གཞི་ནས་ཚུར་བསགས་ཡོང་གི་རེད། རེད་མ་རེད། ཨོ་དེ་འདྲས་རེད། བྱས་ཙང་ང་ཚོ་ཁོར་ཡུག་སྲུང་སྐྱོབ་བྱས་བྱས་སོ་སོ་སྐྱེ་སའི་འཚོ་བ་སྐྱེལ་སའི་གི་གྲོང་ཁྱེར་འདི་ན་ཡ་མཁའ་རླུང་གཙང་མ་ཡོང་ཡས་ཅིག་དང་། འདི་ནས་ང་ཚོའི་མི་རབས་ནས་མི་རབས་ཁོ་རང་ཡ་ད་དེ་བ་ག་འདྲས་ཟེར་དགོས་རེད། རྒྱ་སྐད་ནས་བྱས་ན་自然灾害ཟེར་གི་མ་རེད། འདི་ནས་ང་ཚོའི་གི་འདི་འདྲས་ཀྱི་རང་བྱུང་གི་གཏོར་བརླག་འདི་འདྲས་མེད་མགྱོགས་ཅིག། དེང་སང་བེ་ཙ་བེ་ཙ་འདི་འདྲས་ལེགས་ལེགས་བྱེད་ཀྱི་འདུག་ཨ། ད་འདི་ཚོ་ཡང་སེ་བྱེད་ཀྱི་འདུག་ཨ། འགྲང་སེ་ལེགས་ལེགས་སུ། 抖音ན་ཏི་ཇེ་རྒྱག་ཡ་མང་དྲགས་ཙང་བྱེད་ཡོད་ན། སའི་གོ་ལའི་གི་ཏི་ཇེ་ལེགས་ལེགས་རྒྱག་གི་འདུག་ཨ། འདི་ཚོ་ང་ཚོའི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོད་རེད། བྱས་ཙང་ང་ཚོའི་གི་བསྟན་པ་རྒྱལ་མཚན་ལགས་ཀྱི་ད་རིང་ཆེད་སྒྲིག་གསུམ་པ་གཡུ་གཞུང་ལྷ་ས་ཟེར་མཁན་དེ་ང་ཚོའི་གི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོད་ཀྱོག་གི་འདི་འདྲའི་ཆེད་སྒྲིག་ཅིག་ཡིན། བྱས་ཙང་ང་ཚོའི་གི་དྲན་སྐུལ་རབ་གཙོ་བོ་དེ་ང་ཚོ་ནམ་ཞག་རྒྱུན་ལྡན་ང་ཚོའི་གི་ག་འདྲས་ཟེར་དགོས་རེད། ཁོར་ཡུག་སྲུང་སྐྱོབ་བྱེད་མཁན་གྱི་དང་བླངས་བྱེད། བ་དེ་ཉལ་དེ་ནས་ཡོང་ག་བྱེད་དགོས་རེད། ཨོ་མ་ད་ན་ཨོ་མ་ད་ན་མ་ད་ན་ས་ཆེ་དུ་རུ་ཐོག་ར་ཕུའི་ཀ་པང་སུ་ཡོང་ན་ཟེར་བ་ཡ་ཡེ། དགོན་པའི་སྒོ་འཛུལ་མ་འཛུལ་ག་ནས་པང་ཐོན་ས། གཅིག་གིས་བེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྨོན་ལམ་རྒྱབ་བྱས་དགོན་པའི་རྒྱལ་སྒོའི་མདུན་དུ་རུ་ཆུ་ནང་བེ་པ་རེ་ཅིག་བཞག་རོ། གཅིག་ཡར་འཛུལ་འགྲོ་དུས་ཙམ་པ་དགོན་པའི་སྒོ་འཛུལ་མ་འཛུལ་ག་ནས་ཆུ་ནང་གཡུག་མཁན་དེ་ལ་དམུ་དུག་དྲངས་ཚར། བྱས་ཙང་འོ་དེ་ཚོ་ཆོས་ཁོ་རའི་ནང་འདུག་སུ་ཡོད་མ་རེད། བྱས་ཙང་ང་ཚོ་ཆོས་ཟེར་མཁན་དེ་དེང་སང་སྤྱི་ཚོགས་སྒང་ལ་བརྙས་བསྟན་ན་ག་འདྲས་སེ་བྱས་རྗེས་རེད་ཤག། འོ་དེ་འདྲས་སེ་ཡིན། གཙོ་བོ་རབ་དེ་ཁོར་ཡུག་སྲུང་སྐྱོབ་བྱས། བྱས་ན་ང་ཚོ་ཁ་མང་པོ་རབ་བྱས་ཏེ་ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་གཡུ་གཞུང་ལྷ་ས་ང་ཚོ་གཞིས་ཀ་རྩེ་ཡང་དངོས་སུ་དེ་འགྲེམས་སྤེལ་བྱེད་རྒྱུ་ཡིན། བྱས་ཙང་ཁྱེད་རང་ཚོས་གསུང་ཅིག་བརྒྱབ་ན་འགྲིག་གི་རེད་པས། ཐུགས་རྗེ་ཆེ། འདི་ནས་ང་ཚོ་现场ཕེབས་པའི་གྲོགས་པོ་རྒྱ་ཆེ་དང་直播ནང་ཕེབས་པའི་གྲོགས་པོ་རྒྱ་ཆེ་གིས་ང་ཚོའི་གི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་གཡུ་གཞུང་ལྷ་ས་ཡ་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་། ལྷ་ས་ཡ་འགྲེམས་སྤེལ། ཐུགས་རྗེ་གནང་། ལྷ་ས་ཡ་འགྲེམས་སྤེལ་ཉི་མ་གསུམ་བྱས་པ་རེད། དེའི་ནང་ཁུལ་ཡ་ག་འདྲས་ཟེར་དགོས་རེད། ཟ་ཁང་དང་ལམ་ཁ་ཐ་དེ་བ་ལ་ད་རྫུན་མ་ཚུགས་མཁན་སྐོར་ཞེ་པོ་ཐོན། ཁོ་ན་ཚོས་ཀྱི་གཞས་གསར་པ་རེད་མི་འདུག་རྙིང་པ་རེད་ཤག་བྱས་བྱས་རྒྱག་རེས་ཞེ་པོ་རྒྱག་འདུག། ང་ཚོ་ཡ་ཁ་པར་བརྒྱབ་བྱས་ཨ་མཆོག་ག་འདྲས་ཅིག་འདུག་གས། ང་སྐུ་ཞིག་ད་ཟེར་དུས་ཙམ་པ་དེ་པར་བརྒྱབ་བྱས་ང་ཚོའི་གི་ཆེད་སྒྲིག་སྐོར་རེད་མི་འདུག་ཨ། བྱས་ཙང་ཁ་ཤས་ཀྱིས་ད་ང་ཚོ་དྲ་ལམ་ཐོག་ཡ་གཡུ་གཞུང་ལྷ་ས་ཟེར་མཁན་གཞས་འདི་ད་བཏོན་ཚར་བ་རེད་བ། བྱས་ཙང་གཞས་འདི་དབྱིན་ཤ་ན་ཡ་བློས་བྲལ་འདུག། བསྟན་པ་རྒྱལ་མཚན་ལགས་ཆེད་སྒྲིག་རེད་པས་ཟེར་ན་རེད་བྱས། འདི་བཙོང་120བྱས་བྱས་དེ་བས་འདི་བཙོང་ཚར་ད་བས་ཐག་བཙུགས་གོ་སྒྲིག་བྱས་དབྱིན་ཤང་བས་དཔུང་པ་རྒྱབ་བྱས་བོད་འགྲོ་གི་ས་རེད་བ། འདི་འདྲས་བྱས་ཙང་ཁྱེད་རང་ཚོ་直播ནང་གྲོགས་པོ་ཡིན་ནའི་འདྲ། ང་ཚོ་现场གྲོགས་པོ་ཡིན་ནའི་འདྲ། ང་ཚོའི་གི་འདི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་འདི་ཕྱི་ལོགས་མི་ལ་ཅི་ཡང་འཚོང་ཡ་མེད། ང་ཚོ་རང་གི་ལག་པ་མ་པ་བྱས་ཙང་ཕྱི་ལོགས་འཚོང་མཁན་གང་ལོག་རྫུན་མ་རེད། ཁྱེད་རང་ཚོ་དངོས་གནས་དྲང་གནས་ཁོ་རང་བསྟན་པ་རྒྱལ་མཚན་ལགས་གླུ་གཞས་ལ་རྒྱབ་སྐྱོར་གནང་འདོད་ཡོད་ན་ཁོ་རང་རང་གི་ཕྱག་ནས་གཟིགས་རོགས་གནང་། ཐུགས་རྗེ་ཆེ། བྱས་ན་ཁ་མང་པོ་ཞུ་གི་མེད། ཁ་མང་པོ་ཞེ་པོ་བརྗོད་དེ་ཨ་ལས་ད་ག་མཚམས་བཞག་གི་ཡིན། བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པའི་ནང་གི་གླུ་གཞས་དང་པོ། ཆེད་སྒྲིག་མིང་ལ་གཡུ་གཞུང་ལྷ་ས། གཞས་དེ་མིང་ལ་གཡུ་གཞུང་ལྷ་ས་ས། བྱས་ན་ང་ཚོ་སྔོན་ལ་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་ནང་གི་主题曲ཟེར་མ་རེད། རྒྱ་སྐད་ནས་བྱས་ན་འོ་དེ་གཙོ་བོའི་གཞས་དེ་གཡུ་གཞུང་ལྷ་ས་ཟེར་མཁན་དེ་མ་གཅིག་གསན་གཟིགས་གནང་རོགས་གནང་། དགའ་བསུ་སི་ཏུ་ཚ་ཐག་ཆོད་ཅིག་གནང་ཤོག། ཐུགས་རྗེ་ཐུགས་རྗེ། 直播ནང་གྲོགས་པོ་རྒྱ་ཆེ་分享གང་མང་མང་ཞིག་གནང་། ཨ་ནི། 直播ནང་གྲོགས་པོ་རྒྱ་ཆེ་分享གང་མང་མང་ཞིག་གནང་། ཨ་ནི་ད་དེ་རིང་གུས་པའི་གི་ཆེད་སྒྲིག་གསུམ་པ་གཡུ་གཞུང་ལྷ་ས་ཟེར་ཡ་དེ་མཛེས་པའི་གཞིས་རྩེ་གྲོང་ཁྱེར་ཡ་འདྲེས་སེ་འགྲེམས་སྤེལ་བྱེད་ཐུབ་པ་སྙིང་དབུས་ནས་དགའ་པོ་བྱུང་། ད་ག་ནང་བཞིན་གྱི་ད་ང་ཚོའི་གྲོགས་པོ་གྲོགས་མོ་ཡིན་ནའི་ཕྱོགས་བསྡུ་ཕེབས་ཤག་ལྷན་རྒྱས་ཚོ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། སྔོན་ལ་ཡ་ཆེད་སྒྲིག་ནང་གི་གཙོ་བོའི་གླུ་གཞས་གཡུ་གཞུང་ལྷ་ས་ཟེར་ཡ་དེ་ལྷན་རྒྱས་ཚོར་ཕུལ་བྱས་ལྷན་རྒྱས་ཚོར་སྤྲོ་པོ་ཡོང་ཡ་གི་སྨོན་འདུན་ཞུ་ཡ་ཡིན་ལ། དོ་དགོང་ང་ཚོའི་ཆེད་སྒྲིག་འདྲེས་སེ་དེ་འོ་དེ་ཁེལ་ཡོད། བྱས་ཙང་ལྷན་རྒྱས་ཚོས་དེ་ལ་ཡ་རྒྱབ་སྐྱོར་གནང་ཡ་གི་རེ་བ་ཡོད། ཐུགས་རྗེ་གནང་། ཕྱག་མཉམ་དུ་བརྡབ་རོགས་གནང་། ཐུགས་རྗེ་གནང་། རྒྱབ་ལོགས་གྲོགས་ཚོ་མཉམ་དུ་ཡིན་ད་ལ་ཐུགས་རྗེ། ང་ཚོ་མཉམ་དུ་ཡིན་ད། ཐུགས་རྗེ་གནང་། ཤུགས་ཆེ་ཟིན་ད། ང་ཚོའི་རྒྱ་ལོ་གྲོགས་ཚོ། ང་ཚོ་དེ་གངས་རིན་པོ་ཆེ་སྐོར་འགྲོ་འདོད་མེད་པས། རྟག་པར་རེ་ཞིག་ས་སྐྱ་ཕི་ནས་མར་འགྲོ་ཡ་དགའ་པོ་དྲན་ང་ཡོད། མེ་བིན་ཤི་ཉི་མེ་དང་ཉེ་སྣ་སྐྱོད་ཟེར་ནས་སྐྱེ་གི་ཧྲན་ཅི་ཁོ་ཚེ་ཚོ། ཀོ་ཚེ་ཞུ་ཐུགས་རྗེ་ཆེ། བྱས་ན་ང་ཚོའི་གི་གཡུ་གཞུང་ལྷ་ས་ཟེར་མཁན་དེ་བ་དེ་ད་གིན་ངས་སྔོན་ལ་བཤད་པ་ནང་བཞིན་གྱི་ང་ཚོ་ད་གཞས་ཚིག་ནང་ཡང་བྲིས་བཞག་པ་རེད། ང་ཚོ་ལྷ་ས་ཡིན་སོང་ན་དེ་ག་འདྲས་ག་འདྲས་ཆགས་ཡོད་མེད། བརྗིད་ཉམས་ག་འདྲས་ཡིན་མིན། གཞས་ཚིག་ནང་ཡང་ལྷ་ཡུལ་གཉིས་པ་དང་འདྲ་པོ་འདུག་ཟེར་གྱི་འདུག་ང་ཚོ་ལྷ་ཡུལ་དང་པོ་འདི་ག་འདྲས་བྱུང་ན་ང་ཚོས་མཐོང་མྱོང་མེད་པ་དེ། ཡིན་ནའི་ལས་ལྷ་ས་ལྷ་ཡུལ་གཉིས་པ་འདྲ་པོ་འདུག་ཟེར་དུས་ཙམ་པ་འདྲ་ཨོ་ཙུ་བྱས་བསྡད་པའི་སྐད་ཆ་དང་། བྱས་ཙང་འདི་ང་ཚོས་བོད་ཅིག་གི་ཁ་ལུད་སྣ་ལུད་ནས་གད་སྙིགས་ནས་ག་ས་ག་གཡུག་བྱས་ལྷ་ཡུལ་གཉིས་པ་དེ་བོད་ཀླུ་ཡུལ་གཉིས་པའི་སོན་སོན་བྱེད་ར། བྱེད་ཀྱི་མ་རེད་རེད་བ། བྱས་ཙང་གཞིས་ཀ་རྩེ་ཡས་ཀྱི་ཁྱེད་རང་ཚོའི་ཕ་ཡུལ་རེད། ཁྱེད་རང་ཚོའི་སེམས་ནང་ཡང་གཞིས་ཀ་རྩེ་ཡས་ཀྱི་ལྷ་ཡུལ་གཉིས་པ་དང་ཆ་རེད། རེད་མ་རེད། བྱས་ཙང་ང་ཚོས་གཞིས་ཀ་རྩེ་དེ་ཡས་ཀྱི་དུས་ནམ་ཡང་ང་ཚོས་སྲུང་སྐྱོབ་བྱས་བྱས། ལྷ་ཡུལ་གཉིས་པའི་སུ་འདྲ་བཟོས་བྱས་འདི་ནང་ཡང་སྤུ་གུ་རྒྱ་ཆེ་དགའ་དགའ་སྤྲོ་སྤྲོའི་ནང་ནས་འཚོ་བ་སྐྱེལ་འཇུག་གི་རེད། རེད་མ་རེད་ལ། དེ་འདྲས་ཟིན། གཙོ་བོ་རབ་དེ་གཞས་འདི་གི་ནང་དོན་གཙོ་བོ་རབ་དེ་ང་ཚོ་ལྷ་ས་ཡིན་ནའི་འདྲ། གཞིས་ཀ་རྩེ་ཡིན་ནའི་འདྲ། ལྷོ་ཁ་ཡིན་ནའི་འདྲ། ག་ད་ག་པར་ཡིན་ནའི་ལས་ཀའི་སོ་སོ་འཚོ་བ་སྐྱེལ་སའི་གི་ཁྱིམ་ཚང་འདི་དངོས་གནས་དྲང་གནས་སྐོར་ཁྱིམ་ཚང་དང་གྲོང་ཁྱེར་ལུང་པ་ག་པར་ཡིན་ནའི་ལས་འདི་ལྷ་ཡུལ་དང་གཅིག་པ་གཅིག་རྐྱང་རེད། ད་འདི་སོ་སོའི་མི་ཚེ་ནང་ཡང་ལས་ལ་ཞེ་པོ་ཅིག་བཀོད་ཀྱོག་རེད། ས་ཆ་དེ་ཡང་ང་ཚོ་སྐྱིད་དུས་ཙམ་པ་དེ་ཡང་ང་ཚོ་སྲུང་སྐྱོབ་མ་བྱས་ན་སུས་སྲུང་སྐྱོབ་བྱེད་ཀྱི་རེད། རེད་མ་རེད། འོ་དེ་ཡང་སྲུང་སྐྱོབ་བྱེད་རོགས་ཟེར་མཁན་ཡིན། ད་དཔེ་རབ་དེ་ལྷ་ས་བཞག་ཨ་ལས་ལྷ་ས་ཟེར་ག་བྱས་ཕྱོགས་བཞི་མཚམས་བརྒྱད་ནས་ཧ་གོ་རེད་པ། འོ་དེ་འདྲ་རབ་ཅིག་ཡིན། ཐུགས་རྗེ་ཆེ། འདི་ནས་ང་ཚོའི་གི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་ནང་ཡང་གཡུ་གཞུང་ལྷ་ས་ལས་ཀྱི་ད་དུང་རིང་གི་ང་ཚོ་སྙན་པའི་གི་གཞས་མང་པོ་ཅིག་ཡོད། གཡུ་གཞུང་ལྷ་ས་ཡིན་སོང་ན་གི་ཨོ་ཟེར་ཅིག་ཨོ་ཟེར། དེབ་དེ་ཁྱེར་ཤོག་ད་ངས། ངའི་དེབ་དེ་མར་ཁྱེར་ཤོག་ད། ཨ་ལས་སྒུག་ཨ། ང་དེ་ནས་མ། ང་ཚོའི་གི་གཡུ་གཞུང་ལྷ་ས་གཞས་ཚིག་འབྲི་མཁན་ཡིན་སོང་ན་ང་ཚོ་རྒན་རིག་འཛིན་འཕྲིན་ལས་དོན་གྲུབ་ལགས། ཁོ་རང་གི་ཡིན་སོང་ནས་དེ་ནས་མ་ཡ། རིག་འཛིན་འཕྲིན་ལས་དོན་གྲུབ་ཟེར་ན་ཁྱེད་ཚོས་སྤྱིར་བཏང་ངོ་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་པས། འདི་རེད། ཁོ་རང་ལས་ཀའི་གཞས་ཅིག་བཏང་མྱོང་ཡོད་རེད། གཞས་འདི་ཁྱེད་ཚོས་ཉན་མྱོང་ཡོད་རེད། ད་ལོའི་ལོ་དེ་དུས་སུ་ག་ལ་ཕྱིན་སོང་། གྲུབ་འབྲས་འབྲས་བུ་གང་ཡང་མེད་པ་ཕྱིན་སོང་ཟེར་ཡ་ཅིག་མེད། གོ་མྱོང་འདུག་ཨ་ཡ། སྤྱིར་བཏང་ངས་སྡུག་སུ་བླངས་ན་གོ་མྱོང་ཡོད་རེད། འདི་ཁོ་རང་ནམ་རྒྱུན་ཁ་ར་བྱས་མམ། བོད་ཡིག་རྨང་གཞི་འདི་ཡག་པོ་དྲན་ངག་སྐོར་ཡོད་པས། བྱས་ཙང་ང་ཚོས་ཀྱི་འདི་གཡུ་གཞུང་ལྷ་ས་ཟེར་མཁན་མིང་འདི་ཡིན་སོང་ན་ད་འདུག་སུ་དེའི་སྔོན། ང་གཉིས་ཀྱིས་བཏབ་རེད། ཨ་འདི་ནས་གཡུ་གཞུང་ལྷ་ས་ཟེར་མཁན་དེ་ཡ་ད་གཞས་ཚིག་དེ་དཔེ་ར་ཅིག་སྒུག་འདུག་ཨ། ཨ་འདི་ང་ཚོ་དེ་ནས་མ་ཡ་མཁས་དབང་ཧྲན་ཀུའི་པའོ་དང་ཅང་ཙི་ཨན་དང་དེ་འདྲས་ཡ་ཁ་ཤས་ཅིག་ཡ་གཞས་ཚིག་བྲིས་བསྐྱལ་བ་རེད། ཨ་འདི་ནས་མ་ཚུར་གཞས་ཚིག་དངོས་སུ་སླེབས་དུས་ཙམ་པ་ཨ་འདུག་བདམས་དུས་ཙམ་པ་ཨ་ང་ཚོའི་མཁས་དབང་རྒན་རིག་འཛིན་འཕྲིན་ལས་དོན་གྲུབ་ལགས་ཀྱིས་བྲིས་རྒྱུ་དེ་མར་བདམས་པ་རེད། ཧྲན་ཀུའི་པའོ་དང་ཅང་ཙི་ཨན་ཕར་འབུད་རྒྱག་བརྒྱབ་པ་རེད། ཕར་རྒྱག་རེད། འོ་དེ་འདྲས་བྱས་བྱས་ཨ་ཁོ་རང་གི་གཞས་ཚིག་ནང་ཡིན་སོང་ན་ད་གིན་ཁྱེད་རང་ཚོ་ཡ་དེ་ནས་མ་གཞས་བཏང་དུས་སྣང་བ་ཞེ་དྲག་བྱུང་བ་མ་རེད། ད་ང་ཚོ་ལྷ་ས་དཔེ་ཆ་བཞག་ད་དེ་ནས་གཞིས་ཀ་རྩེ་རྐྱང་རེད་བ། ཨ་སོ་སོའི་ཕ་ཡུལ་དེ་དཔེ་ཆ་བཞག་ཅིང་སེམས་ནང་ཡ་གཞིས་ཀ་རྩེ་ལབ་ཀྱི་བསམ་བྱས་ཅིག་ཉན་ཤོག་ཨ། འགྲིག་རེད་པས་ལ། འཛམ་གླིང་ས་ཡི་ལྟེ་བ་མཛེས་པའི་གཡུ་གཞུང་གཞིས་ཀ་རྩེ། ལྷོ་རི་གཡུ་ཡི་མཎྜལ། བྱང་རི་ཐང་ཤིང་ཤུག་པ། དུས་བཞི་མཛེས་སྡུག་གཞིས་ཀ་རྩེ། སྤྱི་གླིང་ལྡུམ་ར་སྐྱིད་པ། གླུ་དང་གར་ལ་རོལ་བའི་ལུས་བདེ་སེམས་པ་སྐྱིད་པ། ད་ང་ཚོ་ནམ་རྒྱུན་ཁོར་ཡུག་ཟེར་མཁན་དེ་ལ་སྲུང་སྐྱོབ་བྱས་པ་ཡིན་ན་ཨ་ག་རེ། བྱང་གི་རི་ག་ཡ་ལྕང་མ་ཡོད་པ། ལྷོའི་རི་ག་ཡ་ཆུ་ཡོད་པ། ད་ལ་རི་ག་ལ་ཆུ་ཡོད་དུས་ཙམ་པ་དེ་ཡག་པོ་ཞེ་པོ་འོ་གོ་ལུང་པ་དེ། འོ་དེ་འདྲས་ཟེར། ད་ང་ཚོ་སྤྱི་གླིང་ལྡུམ་ར་གཞིས་ཀ་རྩེ་གི་འདི་ང་ཚོ་ཀུང་ཡན་གྱི་ནས་སྐྱིད་ཤོས་འདིའི་མིང་ལ་ག་རེ་ཟ། ནམ་རྒྱུན་ང་ཚོ་རྒན་གོག་རྒྱ་ཅིག་ཞབས་བྲོ་རྒྱབ་པ་ལྷ་སའི་ཀླུ་ཁང་ལུགས་བྱས་བསྡད་ཟིན་འདྲས་ཡོད་རེད་པས་ལ། འོ་དེ་འདྲས་ནང་ལས་ཀའི་ད་ང་ཚོ་ནམ་རྒན་གོག་བོད་པ་རྫོང་ང་ཚོ་སྤྱི་གླིང་ཟེར་མཁན་འདི་ཕྱི་ནང་སྐོར་མིག་གིས་བདག་འཛོག་བྱས་ཡོད་རེད་པ། འདི་ནང་ཆུ་ཡིན་ནའི་འདྲ། ལྕང་མ་ཡིན་ནའི་འདྲ། ཁོའི་གི་བཟོ་ལྟ་ཡིན་ནའི་འདྲ། ད་གང་ག་ལོ་མིའི་སེམས་སྐྱིད་པོ་ཆགས་ན་བསམ་བྱས་ཁོ་འདུག་སུ་རྒྱ་སྐད་ནས་ཅན་ཧྲི་ཅིག་བྱས་འདུག་བཟོས་ཡོད་རེད་པ། བྱས་ཙང་ང་ཚོ་ནམ་རྒྱུན་ནས་སྤྱི་གླིང་ནང་ཕར་འགྲོ་དུས་ཙམ་པ་སེམས་དམིགས་བསལ་གུ་རེ་གི་མ་ལྷུག་ཤིག་ཤིག་རབ་ཆགས་རེད། ཆགས་འདུག་ཨེ། བུ་ལོན་ཁྲི་50་ཙམ་ཡོད་ནའི་ལས་ཀའི་ཚུར་50་ཙམ་ལེན་ཡོད་ཀྱོག་སོང་ཆགས་རེད། ཆགས་འདུག་ཨེ། འོ་དེ་འདྲས་རེད། ད་ང་ཚོ་དེ་གླུ་དང་གར་ལ་རོལ་ན་དེ་ལུས་བདེ་སེམས་པ་སྐྱིད་པ། ད་དོ་དགོང་དེ་གང་ག་ལོ་འཁྱག་རིང་བཏང་ག་ཡོང་བ་མ་རེད། རེད་བ། གཙོ་བོ་དེ་སེམས་སྐྱིད་པོ་བྱས་ན་བསམ་བྱས་ཡོང་ཀྱོག་རེད། རེད་མ་རེད། བྱས་ཙང་ང་ཚོ་བསྟན་པ་རྒྱལ་མཚན་ལགས་གཞས་ཉན་གི་ཉན་གི་ངའི་ཕྱག་རས་ཉན་གི་ཉན་གི་གཙོ་བོ་དེ་གད་མོ་ཁ་གང་གས་བྱུང་ནས་ལས་ཀའི་སེམས་སྐྱིད་པོ་ཡོང་གི་རེད། རེད་མ་རེད། བྱས་ཙང་ང་ཚོ་ག་འདྲས་ཟེར་བ་རེད། བརྒྱ་བཤད་སྟོང་བཤད་བྱས་ནས་ལས་གཞས་ཚིག་དེ་ནས་གཙོ་བོ་རབ་དེ་ཁོར་ཡུག་སྲུང་སྐྱོབ་བྱེད་རོགས་ཟེར་མཁན་དེ་འདྲ་རེད་ཤག་འདི་ནས་གཞས་ཚིག་འདི་ག་འདྲས་བྲིས་འདུག་ག་ཅིག་ལྟ་རོགས་གནང་། ཐུགས་རྗེ་ཆེ། སྔོ་ཞིང་བསངས་པའི་ནམ་མཁར་དྲོ་ཞིང་འཇམ་པའི་ཉི་འོད། མཛེས་སྡུག་འགྲན་ཟླ་བྲལ་བའི་ལྷ་ཡུལ་གཉིས་པ་འདྲ་བྱུང་། སྐྱེ་བོ་ཀུན་གྱི་སྨོན་སའི་སེམས་ཀྱི་ཉི་མ་གཞིས་ཀ་རྩེ། སེམས་ཀྱི་ཉི་མ་ལྷ་ས་ཟེར་རེད་གཞས་ཚིག་ནང་ཡ། ད་ང་ཚོ་གཞིས་ཀ་རྩེ་ཟེར་མཁན་དེ་ང་ཚོ་བོད་ནང་ཁུལ་གྱི་གྲོང་ཁྱེར་གཉིས་པ་ཆགས་དགོས་ཡ་ག་རེ། རྒྱུ་མཚན་ཡོད་རེད། ད་གཞིས་ཀ་རྩེ་ཡ་འཚོ་བ་སྐྱེལ་མཁན་མི་ག་ཚད་ཡོད་རེད། ད་དོ་དགོང་ཨ་ལས་དེ་བསྟན་པ་རྒྱལ་མཚན་ལགས་ལྟ་ག་ཡོང་མཁན་མི་སྟོབས་ན་ད་ག་རབ་འབྱོར་རེད། ཁྱེད་རང་ཚོ་ལྟོས་དང་། འདི་ན་ལོ་རྒན་པ་ཡོད་རེད། ཆུང་བ་ཡོད་རེད། ད་ང་ཚོ་གཞིས་ཀ་རྩེ་ཡ་ག་འདྲས་བཤད་དགོས་རེད། མི་འབོར་ཁ་གྲངས་བྱས་སོང་ན་ཁ་སང་ངས་རྩིས་བརྒྱབ་ཡིན་ཏེ་རྩིས་ཅི་ཡང་མཐོང་མ་བྱུང་། མཇུག་གུ་བརྒྱབ་བྱས་མར་ཞུ་ཡ་ཡིན། ཁ་གྲངས་དོ་དགོང་ཞུས་མིན། དྲོ་ཞིང་འཇམ་པའི་ཉི་འོད། མཛེས་སྡུག་འགྲན་ཟླ་བྲལ་བའི་ལྷ་ཡུལ་གཉིས་པ་འདྲ་བྱུང་། སྐྱེ་བོ་ཀུན་གྱི་དབུས་སུ་ཉི་མ་ན་ད་དེ་སླེབས་འདྲ། ཁྱད་ལྡན་ལག་ཤེས་བཟོ་ལས་དར་སྤེལ་གཏོང་སའི་གནས་མཆོག་མངོན་མིན་རིག་གནས་འབྱུང་གནས་ཚ་རླབས་བྱུང་སའི་གཏེར་བ། ད་ལྷ་ས་ཡིན་ནའི་འདྲ། གཞིས་ཀ་རྩེ་ཡིན་ནའི་འདྲ། ཁོ་ང་ཚོའི་གི་ག་འདྲས་ཟེར་བའི་ཤན་ཁག་གི་མི་ཡིན་ནའི་འདྲ། ཕྱི་མི་ཡིན་ནའི་འདྲ། ཁོ་འཛོམས་སའི་གི་ས་གནས་ཅིག་ཆགས་རོ། ས་གནས་འདི་ཆགས་དགོས་རྒྱུ་མཚན་ག་རེ་བྱེད་ད། ང་ཚོའི་གི་པོ་ཏ་ལ་ཡིན་ནའི་འདྲ། ང་ཚོའི་གི་བཀྲ་ཤིས་ལྷུན་པོ་ཡིན་ནའི་འདྲ། ང་ཚོའི་མེས་པོས་བཞག་ཀྱོག་གི་རྩ་ཆེན་གྱི་རིག་གནས་ཞེ་པོ་ཅིག་རེད། རེད་མ་རེད། འདི་ས་ཆ་དེ་ཆགས་ཡོད་དུས་ཙམ་པ་འདིའི་འོག་ཡ་མང་ཚོགས་མེད་ཟེར་སྤྱིའི་བན་ཧྲང་བྱེད་ཀྱི་མ་རེད། རེད་མ་རེད། འདི་འདྲས་ཁ་ཐུག་ཡ་ང་ཚོ་ག་འདྲས་ག་རེ་ཟེར་དགོས་རེད་བྱེད་ད། ད་ཁྱད་ལྡན་ལག་ཤེས་བཟོ་ལས་དར་སྤེལ་གཏོང་སའི་གནས་མཆོག་ད་གཞིས་ཀ་རྩེ་ཡ་གི་ཁྱད་ལྡན་ལག་ཤེས་བཟོ་ལས་དར་སྤེལ་གཏོང་སའི་གནས་མཆོག་རེད་མ་རེད། གཞིས་ཀ་རྩེ་བོད་གྲོང་ཁྱེར་ཨང་གཉིས་པ་རེད། འདིའི་ནང་ཡ་ང་ཚོའི་ག་འདྲས་ཟེར་དགོས་རེད། ལག་ཤེས་ཡོད་མི་སྣ་ཡོད་ཀྱོག་དང་མཁས་དབང་དང་རིག་གནས་ཡོད་ཀྱོག་མི་ག་ཚད་ཡོད་མ་རེད། རེད་མ་རེད། དར་སྤེལ་གཏོང་སའི་གནས་མཆོག་ཅིག་རེད་འདུག་ཨ། འོ་དེ་འདྲས་བྱས་གང་ས་ང་ཚོ་ད་དུང་རིང་གི་ ཚ་རླབས་བྱུང་སའི་ལྟེ་བ་ཟེར་ན་དེ་ང་ཚོའི་གི་བཀྲ་ཤིས་ལྷུན་པོ་དང་ད་གིན་ངས་ཟེར་མཁན་ཇོ་མོ་གླང་མ་དང་འདི་འདྲ་ཡར་བལྟས་བྱས་ང་ཚོའི་གི་ཕྱིའི་རྒྱལ་ཁབ་མི་ཡིན་ནའི་འདྲ། རྒྱལ་ནང་གི་བློ་མཐུན་རྒྱ་ཆེ་ཡིན་ནའི་འདྲ། ཕན་ཚུན་ཡར་བལྟས་བྱས་ང་ཚོ་བོད་ཡར་ཡུལ་སྐོར་སྤྲོ་འཆམ་ཡོང་གི་ཡོད་རེད་མ་པ། ང་ཚོའི་གི་རེབ་གོང་རྨོག་གདོང་བཟོས་ཏེ་ལྟ་ག་ཡོང་གི་ཡོད་མ་རེད་པ། རེད་མ་རེད། བྱས་ཙང་ང་ཚོས་ག་རེ་བྱེད་དགོས་རེད་ཅེ་ད། རྒྱལ་ཁབ་ཀྱི་སྲིད་ཇུས་དང་མཐུན་པའི་ངང་ནས་སོ་སོའི་མེས་པོས་བཞག་རྒྱུ་གི་ཅ་ལག་དེ་ཚོ་ཡར་བདག་གཅེས་བྱེད་དགོས་རེད། རེད་མ་རེད། ད་འདི་ལས་ལྷག་པ་ད་ང་ཚོས་སྤྱིར་བཏང་བཟོ་ཐུབ་མ་རེད། ང་ཚོ་དེང་སང་གང་ག་ལོག་སོ་སོའི་ཁང་པ་རྒྱབ་མ་ཚར་ལས་ཀྱི་འདུག་ང་ཚོ་དེ་འདྲའི་སེམས་ཐག་རེད་ཤག་ང་ཚོའི་གི་ཡང་དེ་གི་ཅིག་ལོ་ཚོད་དང་ང་ཚོའི་དེ་ལས་ལོ་ལེགས་ཙམ་རྒན་པ་དེ་འདྲའི་གི་ཅིག་ང་ཚོའི་མེས་པོས་བཞག་རྒྱུ་གི་ཅིག་གི་འཛམ་བུ་གླིང་སྐོར་ལ་སྐད་གྲགས་ཆོད་ཡས་ཀྱི་ལག་རྩལ་ཡིན་ནའི་འདྲ། ཨང་དེ་བ་ཅིག་ཡིན་ནའི་འདྲ། ད་ང་ཚོས་གི་བྱེད་ཐུབ་ཡས། སེམས་ཐག་རེད་འདུག་ད་ང་ཚོའི་འགན་འཁྲི་འདི་ཡིན་སོང་ན། སོ་སོའི་གི་ཚོང་ལས་བྱེད་ཀྱི་བྱེད་ཀྱི་ཡ། སྤྱི་ཚོགས་ཡ་ཕན་བདེ་ལེགས་ཙམ་ལེགས་ཙམ་བསྐྲུན་བྱས། ཁོ་རང་ཚོའི་བཞག་རྒྱུ་གི་བྱ་གཞག་འདི་ག་ཡ་སྲུང་སྐྱོབ་བྱས་ཏེ་ང་ཚོའི་འགན་འཁྲི་རེད། རེད་མ་རེད། ཚིག་འདི་ན་འོ་དེ་འདྲས་རབ་ཅེས་མདོར་བསྡུས་བཤད་ན་འོ་དེ་འདྲས་རབ་ཞིག་འདུག་གཡུ་གཞུང་མཛེས་པའི་ལྷ་ས་རང་གི་མིག་ལྟར་ཡིན་པས། དེ་ལ་སྲུང་སྐྱོབ་གནང་རོགས། མཉམ་དུ་འབད་གནང་རོགས། གཞས་ཚིག་མཇུག་དེ་ཡ། ད་གཡུ་གཞུང་མཛེས་པའི་ལྷ་ས། ང་ཚོ་གཡུ་གཞུང་མཛེས་པའི་གཞིས་ཀ་རྩེ་འདི་ང་ཚོའི་གི་མིག་དང་ཆ་ཡིན། ད་ང་ཚོ་འདི་ན་འཚོ་བ་སྐྱེལ་བར་བསམ་བློ་ཡག་པོ་བཏང་ན་ང་ཚོའི་མིག་ནང་བཞིན་ད་གང་ཞིག་དེ་གཞས་ཚིག་ནང་ཡ་ཁོ་དཔེ་བཞག་རྒྱུ་རེད་པ། ཡིན་ནའི་ལས་ཀའི་འདི་གཞིས་ཀ་རྩེ་མེད་བྱས། གཞིས་ཀ་རྩེ་ཡ་ང་ཚོས་གཏོར་སྐྱོན་བཏང་། ལྷ་ས་གཏོར་སྐྱོན་བཏང་། ང་ཚོ་ག་ད་ཕར་གཏོར་སྐྱོན་དང་ཚུར་གཏོར་སྐྱོན་བཏང་བྱས། ང་ཚོའི་སའི་གོ་ལ་ཧྲིལ་པོ་གོ་ར་མཁའ་རླུང་དང་དེ་འདྲ་ཡང་མེད་བྱས། སའི་གོ་ལ་གོ་ར་ཉི་མ་གཅིག་གཅིག་ག་འདྲས་ཟེར་བ་རེད། ས་ཡོམ་མང་པོའི་སོན་དེ་པ་འདྲ་མི་འདྲ། རང་བྱུང་གི་དེ་འདྲའི་གནས་ཚུལ་འདྲ་མི་འདྲ་དེ་འདྲ་ལྷག་སོང་ན། ང་ཚོ་མིག་ཡོད་ནའི་ལས་ག་རེ་བྱེད་དགོས་རེད། རེད་མ་རེད། མིག་ཡོད་ནའི་ལྟ་ས་མེད་པ་རེད་མ་རེད། འོ་དེ་འདྲས་རེད། བྱས་ཙང་ང་ཚོ་མཉམ་དུ་གཞིས་ཀ་རྩེ་ཡིན་ནའི་འདྲ། ལྷ་ས་ཡིན་ནའི་འདྲ། ང་ཚོའི་གི་དེང་སང་ང་ཚོའི་རྒྱལ་ཁབ་གུ་རེ་གི་སྲིད་ཇུས་གི་ཡ་环保ཟེར་མཁན་དེ་གཙོ་བོ་བརྩི་གི་འདུག་青山ག་རེ་ཟ། 青山ག་རེ། འོ་དེ་ག་རེ། 金山银山ཟེར་རེད་མ་རེད། 金山银山ད་ང་ཚོ་དེ། ང་ཚོའི་མཁའ་རླུང་དང་ལྕང་མ་དང་འདི་ཚོ་ཡིན་སོང་ན་ང་ཚོའི་གི་མི་རྒྱུད་ཀྱི་ངོས་ནས་ཆ་བཞག་ན་འདི་ཚོ་རྒྱུ་ནོར་དང་ཆ་རེད། ཕ་གི་ནང་ཡ་དངུལ་ག་ཚད་བསགས། ཁང་པའི་ནང་ཡ་རྒྱུ་ག་ཚད་བླུགས་བྱས་ནས་ལས་ཀའི་ད་འདས་ཟེར་རྒྱུ་དང་ཆ་ཆ་ཀྱང་ང་ཚོ་སྡོད་སའི་གི་སའི་གོ་ལ་འདི་མེད་པ་ཡིན་ན་དངུལ་ཤོག་གུ་དང་ཆ་རེད། རྒྱུ་རྡོ་དང་ཆ་རེད། རེད་མ་རེད། བྱས་ཙང་ང་ཚོ་གང་ལྟར་རྔམ་བརྗིད་མ་གཏོགས་མིའི་མི་ཚེ་ཞེ་མེད་ཨ་སྟོང་རེད། ཡག་བསམ་བློ་རྒྱ་ཆེན་པོ་བཏང་ཡས་ཡིན་ན་དེ་ནས་ཁ་བྲལ་རེད། རེད་མ་རེད། ག་རེ་བྱེད་དགོས་རེད། མི་རྒྱུད་ནས་མི་རྒྱུད་དེ་ནས་ཕར་ཡ་བསམ་བློ་བཏང་ཡས་ཡིན་ན་སའི་གོ་ལ་ཡ་སྲུང་སྐྱོབ་བྱེད་དགོས་རེད། རེད་མ་རེད། སའི་གོ་ལ་སྲུང་སྐྱོབ་བྱེད་བྱས་བྱས་ད་སའི་གོ་ཉལ་འདུག་ཐམས་ཅད་སྡོད་ཟིག་འོ་མ་རེད། དེ་འདྲས་ཡས་གལ་བྱེད་དགོས་མ་རེད། ཁོ་རྒྱུ་མཚན་ག་རེ། ང་ཚོ་ནམ་རྒྱུན་འཚོ་བའི་ནང་ཁུག་ཡ་སོ་སོའི་ལས་ཀ་བྱེད་ཀྱི་བྱེད་ཀྱི་ཞག་དང་ཞོར་ལ་ལམ་ཁ་ག་ད་བ་སྐྱོགས་གྲོག་མོ་ཅིག་འདུག་ནས་རུ་སོ་སོའི་སྐྱོགས་གྲོག་མོ་དེ་ཚོ་ཡི་གླ་ཆའི་ཐུག་ན་ཡ་གཡུག་ཁ་ལུད་སྣ་ལུད་དེ་འདྲ་ཡི་འདྲ་མི་འདྲ་མ་གཡུག་འོ་དེ་ང་ཚོའི་སྲུང་སྐྱོབ་ཅིག་དང་། ད་ང་ཚོ་གང་གས་སྤྱོད་ལམ་མེད་པའི་ཐོག་ནས་གི་བས་གཅིག་བལྟས་ཚབ་དང་འདུག་བྱས་གཡུག་རྐྱང་འདུག་བྱས་དང་གཡུག་རྐྱང་། ད་དོ་རིང་གི་ང་ཚོ་གད་ཕྱིས་རྒྱག་མཁན་ཁོ་ན་ཚོ་ད་ག་འདྲས་ཟེར་དགོས་རེད། སྐུ་ལས་ཁག་པོ་རེད་ལ། དེ་འདྲས་སུ་ལས་ཀ་ཕྱག་ལས་ད་ག་རབ་ཅིག་གནང་དགོས་པ་རེད་མ་པ། ད་དོ་抖音ནང་ཡ་ད་ང་རས་ཀྱི་སེམས་ནང་ཡ་ག་འདྲས་ཟེར་དགོས་རེད། ད་ཧ་ཅང་གི་ཧང་སང་དགོས་ཡ་མི་ཁ་ཤས་ཤིག་འདུག་ད་དོ་རིང་གི་ཁྱེད་རང་ཚོས་ཀྱི་མཐོང་ཡོད་ཀྱི་རེད། ད་ཁོ་ན་ཚོ་ཡིན་ཟེར་ན་ལབ་མི་འདུག་ག་དཀའ་སྐྱེལ་མེད་བྱས་སོ་སོའི་ལས་ཀ་གཡུག་བྱས་ཕྱི་ནང་སྐོར་ང་ཚོ་རི་དང་ཕེབས་པ་ཡ་ཁོར་ཡུག་སྲུང་སྐྱོབ་བྱེད་ག་འགྲོ་མཁན་དོན་འདོད་ཅིག་འདུག་ཨ། དངོས་གནས་དྲང་གནས་སྐོར་འདི་འདྲའི་ནང་བཞིན་ང་ཚོ་བྱེད་མ་ཐུབ་ནས་ཀྱི་ཁོ་ན་ཚོའི་ལས་ཀ་བྱེད་རྒྱུ་དེ་ཚོ་ང་ཚོའི་སེམས་ནང་འགྲིག་བསྡད་བསམ་བྱུང་ན། འདི་ལ་དཔག་བྱེད་ཀྱི་ག་རེ་བྱེད་དགོས་རེད། ང་ཚོས་སོ་སོའི་གད་སྙིགས་སོ་སོའི་གླ་ཆའི་ཐུག་ན་གཡུག་ཐུབ་དགོས་རེད། རེད་མ་རེད། འོ་ཡ་ཆུ་སྐད་ཆ་འདི་ལ་མོས་མཐུན་ཡོད་ན། ཐུགས་རྗེ་ཆེ། ང་ཚོའི་གི་ཆེད་སྒྲིག་གི་དེ་ནས་མ་ཤོད་ཡས་ཀྱི་མདོར་བསྡུས་བྱས་ན་བ་དེ་འདྲ་རབ་ཅིག་རེད་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། གཞན་ལ་ང་ཚོ་བགྲེས་པོ་ནང་ཡ་ཨ་ལས་འདི་བསྟན་པ་རྒྱལ་མཚན་ལགས་ཆེད་སྒྲིག་འདི་འདི་ནས་མ་ཡ་འགྲེམས་སྤེལ་ཅིག་ཞུ་གི་ཡིན། འདི་ཞུས་ཚར་སོང་ན་ང་ཚོ་ད་མ་གཞས་རྫོགས་ཡས་སྐོར་མེད། ཁྱེད་རང་ཚོ་སེམས་ཁྲལ་ཅི་ཡང་མ་གནང་། ཐུགས་རྗེ་ཆེ། འོ་ཡ་ཅོ། ད་ང་ཚོ་བགྲེས་པོ་དོ་དགོང་སྤྱི་བཏང་ཡ་བྱེད་མི་འདུག་ག་ཅན་ཕན་སྐོར་ཐོགས་ཡ་མི་འདུག་直播间里面的朋友们，现在卡不卡？现在卡不卡？哦呀，不卡的话，小黄车1号链接 ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་གཡུ་གཞུང་ལྷ་ས་ཟེར་མཁན་དེ་ཡིན། ཁྱེད་རང་ཚོས་抖音ནང་དུ་བ་ཁོ་རང་གི་གཞས་གསར་པ་དེ་འདྲས་གསན་ཡོད་ཀྱི་རེད། ང་ཚོའི་གི་ཆེད་སྒྲིག་འདི་མི་མང་པོ་ཅིག་བསམ་ཡ་བཟོ་ལྟ་དེ་གྲུ་བཞི་སོང་ཙང་འདིའི་ནང་ཡ་འདི་ང་ཚོ་ཀོང་པན་སྔོན་མ་གི་འདི་མེད་པས་ཏི་ཝི་འདི་ནང་བླུགས་ཡའི་བན་ཙེ་འོ་འདི་འདྲས་མེད་འགྲོ་བསམ་གྱི་འདུག་ཡིན་ནའི་ལས་ང་ཚོའི་གི་ཆེད་སྒྲིག་ནང་ཁུག་འདི་གཡུ་བན་རེད། མོ་ཊའི་ནང་ཡ་བེད་སྤྱོད་གཏོང་ཡ་རེད་ལ། ནང་གི་电视ནང་བེད་སྤྱོད་གཏོང་ཡ་ཡོད། འདི་ནས་ང་ཚོ་ག་འདྲས་བཟོ་རེད། 音响ཆེ་ཆུང་གང་ལྟར་གཞས་གློད་ཡ་ཡིན་པའི་ཞུ་གང་ག་བལྟས་ནོ་ཕར་ཕུད་པའི་གང་གའི་ནང་ཡ་གློད་ཡ་ཡོད། བྱས་ཙང་དོ་དགོང་ང་ཚོ་现场གི་གྲོགས་པོ་རྒྱ་ཆེ་གི་现场གྲོགས་པོ་ཡིན་ནའི་འདྲ། 直播ནང་གྲོགས་པོ་ཡིན་ནའི་འདྲ། ང་ཚོ་དེ་ཐད་ཀ་སེར་པོའི་ནང་དེ་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་དེ་རྒྱབ་སྐྱོར་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ཚོ་小黄车ནང་དེ་བསྟན་པ་རྒྱལ་མཚན་ལགས་ཆེད་སྒྲིག་གསུམ་པ་ཡིན། ང་ཚོའི་གི་ཆེད་སྒྲིག་གསུམ་པ་དེ་དོ་དགོང་现场གྲོགས་པོ་རྒྱ་ཆེ་གིས་ཉོས་སོང་ན། ང་ཚོའི་ཚོང་སའི་ས་ཆ་དེ་བསྡད་ཡོད་ལ་དེ་མོ་ཊའི་མདུན་ད་ག་དེ་ང་ཚོའི་གི་ཆེད་སྒྲིག་གསར་པ་དེ་ཉོས་སོང་ན་ཁྱེད་རང་ཚོ་ཡང་ང་ཚོའི་གི་དེ་ལྷ་ས་ཕྱིན་སོང་ན་སྒོར་100ཐམ་པ་བྱས་ཀྱོག་གི་火锅ཁག་ཅིག་བྱས་གཞིས་ཀ་རྩེ་ཡ་བསྡད་མཁན་དེ་འདྲ་ཡིན་སོང་ན་ང་ཚོའི་གི་དེ་ཨ་ལེ་གོ་ཨ་ངས་ཁོ་ན་ཚོའི་གི་དེ། ང་ཚོ་གཞིས་ཀ་རྩེ་ལ་བསྡད་མཁན་དེ་འདྲ་ཡིན་སོང་ན་ང་ཚོའི་གི་དེ་སྒོ་ར་དེའི་ནང་ཁུག་གི་ཕ་གིའི་ཟུར་ཕ་གིའི་ཁ་ཧྥེ་店ཅིག་མེད་ན། གཉིས་ཁེ་ཡི་ཟེར་མཁན་ཅིག་རྒྱུས་ཡོད་ན། དེ་གི་གི代金券ཅིག་སྤྲད་གི་ཡོད། དེའི代金券གི་ཡང་ང་ཚོ་ཁྱེད་རང་ཞོགས་པ་ནས་བྱས་ཙང་དགོང་དག་ཆུ་ཚོད་7པའི་གོང་ཡང་ཡོང་སོང་ན། ཕི་ནང་ཡ་བང་པི་གཅིག་དང་ཁ་ཧྥེ་杯子གཉིས免费འཐུང་ཡ་ཡོད། ད་ག་དེ་ཁྱེར་སོང་ན་ཡག་འདུག་ངས་ཡག་འདུག་བང་པི་གཅིག་དང་ཁ་ཧྥེ་杯子གཉིས免费རེད་ད་ཝེ། ངས་ཡག་འདུག་ཡག་འདུག་ཅི་ཞིག་འོ་དེ་འདྲ་ཞིག་འདུག་ཁ་ཧྥེ་སྒམ་མེད་ཀྱོག་དེ་འདྲ་ཡིན་སོང་ན་茶叶杯子གཉིས་དང་ག་རེ་བཏུང་འདུག་རེད། གང་ལྟར་ཕི་ན་འཐུང་ཡས་ཡོད་པའི་ཞུ་杯子གཉིས་དེ་ག་རེ་བཏུང་འདུག་ཡིན་ད། ཡང་དེ་ནས་ར་བཟི་ཡས་དེ་འདྲ་འཐུང་ཡས་མེད་ད། འོ་དེ་འདྲ་རེད་ཤག་ཁ་ཧྥེ་དང་饮料དང་ཅིག饮料加冰ཟེར་འདྲ། 可乐加冰། 冰红茶加冰ཟེར་ཅིག加冰འདྲ་མི་འདྲ་ཟེར་ག་ཚད་བཏུང་འདུག་ཡིན། བྱས་ཙང་ཁྱེད་རང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་གཡུ་གཞུང་ལྷ་ས་ཡང་ང་ཚོ现场ཕེབས་ཀྱོག་རྒྱ་ཆེ་རྒྱབ་སྐྱོར་གནང་དགོས་བསམ་སོང་ན། ང་ཚོའི་མོ་ཊའི་མདུན་དེ་ཡང་ད་ང་ཚོ་དངོས་སུ་ཚོགས་འདུ་གྲོལ་དུས་ཙམ་པ་སོ་སོ་དེ་ནས་མར་ཉོ་ག་ཡོང་ད་ག་ཡིན། ཐུགས་རྗེ་གནང་། ཨ་ལས་ང་ཚོ་དཀྱིལ་དེ་བཞུགས་ཀྱོག་དེ་འདྲས་དུ་ཉོ་དགོས་བསམ་བསྡད་ཡོད་ན་ཨ་ལས་བྲེལ་བྱས་མི་འདུག་ཨ་ལས་སྒོར་པ་གི་ན་སྒོ་ཞུགས་ཤིག་བཏང་བསྡད་རྐྱེན་དག་པ། ཐུགས་རྗེ་གནང་། ང་ཚོ直播ནང་གི་གྲོགས་པོ་རྒྱ་ཆེ་གིས་小黄车ནང་དེ་ཡང་བླུགས་བཞག་ཡོད། 直播ནང་གྲོགས་པོ་རྒྱ་ཆེ་ལ་ང་ཚོའི་གི་དེ་ལྷ་སའི天海国际广场4楼གི泸定香火锅སྒོར་100ཐམ་པ་བྱས་ཀྱོག་ག་དེ་ང་ཚོས་རྦད་དེ་བསྐུར་ཡོང་གི་རེད། བྱས་ཙང་ཁྱེད་རང་ཚོ་དེ་ཆེན་ཁ་ཤས་ཀྱིས་火锅那个好ཟེར་གི་འདུག་ལྷ་སར་སྡོད་མཁན་རྒྱ་ཆེ་གིས་ཡང་ཁ་ཤས་འདི་བྱེད་ཀྱི་ད། འོ་ཡ་ཅོ། ང་ཚོ་直播ནང་གྲོགས་པོ་རྒྱ་ཆེ་ཨ་ལས་སྔོན་ལ་ཐད་ཀ་སེར་པོའི་ནང་དེ་ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་དེ་ཡང་རྒྱབ་སྐྱོར་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། 来，赶紧去拍下方的小黄车1号链接。བྱས་ཙང་ནམ་རྒྱུན་ནས་ཁྱེད་རང་ཚོ་直播ནང་མ་མཐོང་མྱོང་ཡོད་མ་རེད་པ། ཝང་ཧུང་གིས་ཅ་ལག་ག་འདྲས་བཙོང་ཡོད་མེད་ད་ང་ཡག་པོ་ལྟོས་ཨ། 来，家人们，下方小黄车1号链接是我们的丹巴检测老师的新专辑。啥些的不是？告诉你，ཅ་ལག་འདི་ཤུགས་ཆེ་ཤོས་རང་ཅིག་བཙོང་མྱོང་མེད། ང་བ་གཉིས་གྲོགས་མེད་པ་འདྲ་བས་ཅི། ང་ཚོའི་ཐད་ཀ་སེར་པོའི་ནང་དེ་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་གཡུ་གཞུང་ལྷ་ས་ཟེར་མཁན་དེ་ཡིན། འདི་ཡིན་ཟེར་ན་ང་ཚོ་བསྟན་པ་རྒྱལ་མཚན་ལགས་ཁོ་རང་གིས་ལོ་2ཙམ་ཞིག་དཀའ་ལས་བརྒྱབ་བྱས་བཏོན་པའི་ཆེད་སྒྲིག་ཅིག་ཡིན་པའི་སྒང་ཡ་དེའི་ནང་གི་གཞས་གང་ག་གསར་པ་ཡིན་པ། ཆ་ཚང་ལོ་གཅིག་ལས་གཅིག་སྙན་པ། ད་ང་ཚོ་ཐ་མ་རེ་བྱས་བཏང་གནང་གི་རེད། བྱས་ཙང་ཁྱེད་རང་ཚོ་ཧ་གོ་རེད། དེ་ནས་ང་ཚོ་抖音ནང་ཡ་ཁ་སི་པ་གོ་ཅོག་དེ་འདྲ་ཡོད་ཟེར་ན་ཁོ་རང་གི་གཞས་དེ་ཚོ་གང་ག་འདི་ན་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཐད་ཀ་སེར་པོའི་ནང་དེ་ནས་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། ད་འདིའི་ནང་ནས་ཉོས་ཟེར་ན་དངུལ་དེ་གང་ག་བསྟན་པ་རྒྱལ་མཚན་ལགས་ཁོ་རང་རང་གི་ལག་པར་འཇུག་གི་ཡོད། རྫུན་མ་དང་དེ་འདྲ་ཅི་ཡང་མེད། ཤེས་བསྟན་པ་རྒྱལ་མཚན་ལགས་ག་གང་བྱས་ན་ཕང་ཡས་སུ་འདྲ་བརྗོད་དང་སྐད་འདི། སྐད་འདི་ཚད་ཕང་ཡས་སུ་འདྲ་བརྗོད། ད་དོ་རིང་གི་ལོ་2-3ཙམ་བཏང་ན་ཡག་པོ་ཡོང་ས་རེད་ཤག་བྱས་ཙང་ཁྱེད་རང་ཚོས་བཏང་རུ་བཅུག་རོགས་གནང་། འོ་ཡ་ཇོ། ང་ཚོ་ཐད་ཀར་གཟིགས་པའི་ནང་དེ་ང་ཚོའི་གི་ཆེད་སྒྲིག་ནང་ཡ་ད་དུང་གཡུ་སྦང་གཅིག་པོ་མེད་པ་ག་རེ་ཡོད་རེད་ཅེ་ད་ང་ཚོའི་གི་འདི་ཡོད། 香片 ཅིག་ཡོད། མོ་ཊའི་ནང་ཡ་དྲི་མ་ཞིམ་པོ་ཁ་ཡ་ཅིག་མེད་པས། འོ་དེ་འདྲས་ཅིག་ཡ་ཡོད། 香片 ནམ་རྒྱུན་ཕྱི་ལོགས་ཉོས་ན་སྒོར་22ཙམ་བྱེད་མཁན་དེ་འདྲ་རེད། ཐུགས་རྗེ་ཆེ། ང་ཚོས་ཆེད་མངགས་ཁོ་རང་སྒྲ་སྙན་གྱི་བཟོ་ལྟ་ནས་བཟོས། དྲི་མ་དེ་ཚོ་ཡིན་ཟེར་ན་ང་རས་ཡང་ཡང་ལོ་2ཙམ་ཉར་ཚགས་བྱས་ཀྱང་ཡིན། རྐང་གཟུགས་རྙིང་པ་རྒྱག་བཞིན། འདི་ག་གང་ག་མར་མཉེད་བྱས་བྱས་རྦད་དེ་རྐང་གཟུགས་ཟེར་མཁན་རྐང་དྲི་ཚ་པོ་དེ་ཚོ་རྐང་གཟུགས་དེ་ན་རྐང་ཡང་ཁོག་དེ་འདྲ་ན་ལོ་2ཙམ་མཉེད་བཞག་ན་མཇུག་གུ་ཁ་ཕྱེ་དུས་ཙམ་པ་རྦད་དྲི་མ་ཞིམ་པོ་ཞེ་པོ་ཆགས་འདུག་ཨ་ཝེ། འོ་དེ་香片 འདི་ང་རའི་རྐང་དྲིས་བཟོས་ཀྱང་ཡིན། དྲི་མ་ཞིམ་པོ་ཞེ་པོ་ཡོད་ཁྱེད་རང་ཚོ། ཐུགས་རྗེ་གནང་། གང་ག་ལོག་གི་ཐད་ཀར་གཟིགས་པའི་ནང་དེ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ང་ཚོ་直播 གང་བྱེད་ཀྱི་མི་འདུག་ན། 分享 འདི་གང་མང་མང་ཅིག་གནང་ཤོག་འོ་ཡ་ཇོ། ང་ཚོ་མུ་མཐུད་现场 གྲོགས་པོ་རྒྱ་ཆེ་གི་བསྟན་པ་རྒྱལ་མཚན་ལགས་མར་གདན་འདྲེན་ཞུ་ཤོག་ཀྱེ་དེ་ལས་ཚ་ཚུ་ཞིག་སྐྱོན་ཤོག་ཐུགས་རྗེ་ཆེ། ལོག་འགྲོ་དུས་ཙམ་པ་བསྟན་པ་རྒྱལ་མཚན་ལགས་ཆེད་སྒྲིག་ལ་རྒྱབ་སྐྱོར་གནང་གི་རེད་མ་རེད། རྒྱབ་སྐྱོར་གནང་སྙིང་ཡོད་འདོད་ཀྱོག་དེ་ང་ལག་པ་ཅིག་ཡར་བརྐྱངས་དང་ལེ། ཨོ་ཁ་མེད་སྣ་མེད་འདུག་ཝེ། ད་མེད་པའི་མ་ཤོད་ལ་ལག་པ་བརྐྱངས་ཀྱོག་དེ་ག་ངའི་མིག་ནི་ཞེད་སྣང་ཡོད་རེད་ད། མཐོང་ཚར་སོང་ང་ཡ། ད་ལེ་ཚན་མཇུག་སྒྲིལ་སོང་ས་ཆ་འདུག་ལས་འགྲོ་ག་ཅིག་ད་རང་སྒོར་རྒྱུ་བས་ཡིན་ད་ཧུར་ས། ཐུགས་རྗེ་ཆེ། གོ་ཚེ་ཞུ། ཐུགས་རྗེ་ཆེ། ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསུམ་པའི་ནང་གི་གཞས་གཉིས་པ་དེ་མར་ཅིག་ཕུལ་གྱི་ཡིན། ཁྱེད་རང་ཚོས་གསུང་ཆེན་མོའི་ངང་ནས་བསྟན་པ་རྒྱལ་མཚན་ལགས་མར་གདན་འདྲེན་ཞུས་ཤོག་འོ་ཡ་ཇོ། ཐུགས་རྗེ་ཆེ། ང་ཚོ་དེ་སྒུག་རའི་གཡས་གཡོན་གང་ག་ལོག་པའི་གཟིམ་ཆང་གནང་མཁན་ཀྱང་རེད་བ། བྱས་ཙང་ཡང་ང་ཚོ་ཕྱི་བཤོལ་བྱས་ན་ཡག་པོ་ཅིག་མ་རེད། མི་རྒན་གོག་དང་སྤུ་གུ་དེ་འདྲ་ཡོད་ན་ཡང་ཁ་ཤས་ངལ་གསོ་སྔ་པོ་རྒྱག་འོས་ན་ཡང་ང་རས་ནམ་རྒྱུན་ནས་འཁྲིས་ལ་སྨུག་པ་ཞིག་རྒྱག་མཁན་མ་བྱུང་ནས་རྒས་པའི་ཁོང་ཁྲོ་ཟ་གི་ཡོད། ཡང་རྦད་དེ་སུན་ཤུགས་རང་བྱས་ན་ཡག་པོ་ཡོང་བ་མ་རེད། བྱས་ཙང་ང་ཚོ་ལེ་ཚན་འདི་གང་མགྱོགས་མགྱོགས་དགོས་རེད། དེ་ནས་མ་ཡ་འདི་བྱས་ཚར་བ་བྱེད་ཀྱིན་ད། བྱས་ཙང་ང་ཚོ་གང་ག་ལོག་གི་现场 གྲོགས་པོ་ཡིན་ནའི་འདྲ། 直播 ནང་གྲོགས་པོ་ཡིན་ནའི་འདྲ། 配合 འདི་གང་མང་མང་བྱེད་རོགས་གནང་། ཐུགས་རྗེ་ཆེ། ང་ཚོ་直播 ནང་གྲོགས་པོ་རྒྱ་ཆེ་གི་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་འདི་ཚོ་བཏང་པའི་བརྒྱུད་རིམ་ནང་ཡང་ཁྱེད་རང་སྙན་པོ་འདུག་བསམ་ན། ཐད་ཀར་གཟིགས་པའི་ནང་འཛུལ་བྱས་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་དེ་ཡང་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། ང་ཚོ་ཐད་ཀར་གཟིགས་པ་འདི་འོག་དེ་ཡང་བཞག་བཞག་བྱེད་ཀྱི་ཡིན། ཁྱེད་རང་གིས་བསྟན་པ་རྒྱལ་མཚན་ལགས་གླུ་གཞས་བཏང་པའི་བརྒྱུད་རིམ་ནང་གཞས་འདི་སྙན་པོ་འདུག་བསམ་ན་ཁ་ཐུག་སྒོར་ཐད་ཀར་གཟིགས་པའི་ནང་ནས་ཉོ་རོགས་གནང་། ང་ཚོའི་གི་ཐད་ཀར་གཟིགས་པའི་ནང་འདི་ཁོ་རང་གི་གླུ་གཞས་རྐྱང་རྐྱང་རེད། མི་གཞན་པ་ཅི་ཡང་མེད་བྱས་ཁོ་རང་གི་གླུ་གཞས་རྐྱང་རྐྱང་ཁ་གཙང་བྱེད་ཀྱོག་གི་ཆེད་སྒྲིག་གསར་པ་གཞས་ཡི་གང་ག་གསར་པ་ཡིན་པ། འོ་དེ་འདྲས་ཟིན། བྱས་ཙང་ཁྱེད་རང་ཚོ་ཐུགས་ལ་བདེ་པོ་བྱས་ཉོན་ད་ག་ཡིན། ཐུགས་རྗེ་ཆེ། 主持人话太多了 ཟེར། 主持人 ཟེར་སྐད་བཤད་མཁན་རེད། སྡིངས་ཆའི་སྒང་གང་གར་ཆེ་ག་ཡོང་བ་རེད། འོ་ཡ་ཇོ། བསྟན་པ་རྒྱལ་མཚན་ལགས་དགའ་བསུ་གནང་ཤོག་ཐུགས་རྗེ་གནང་། ཨ་ནི་གཤམ་ལ་མུ་མཐུད་བྱས་ད་འདི་གུས་པའི་ཆེད་སྒྲིག་ནང་གི་གླུ་གཞས་གཉིས་པ། རེ་བ་ཟེར་ཡ་གི་གླུ་གཞས་ཅིག་ལྷན་རྒྱས་ཚོར་ཕུལ་ཡ་ཡིན། རེ་བ་ཟེར་ཡ་གི་གླུ་གཞས་དེ་ཡིན་ན། ཚིག་ང་དང་ད་ལྟ་ང་ཚོའི་གངས་ཕྲུག་རྒྱལ་མཚན་ལགས་ཀྱིས་བཟོས་འཇོག་བྱས། གདངས་དེ་གུས་པའི་ངོས་ནས་བཟོས་འཇོག་ཡིན། ཐུགས་རྗེ་ཆེ། ངའི་རེ་བ། གཞས་ཀྱི་མཚན་ལ་ཞེ་ས་རྒྱག་ན་དོ་དགོང་གཞས་ཀྱི་མཚན། གཞས་ཀྱི་མཚན་ལ་ངའི་རེ་བ། ཚིག་ང་ཚོའི་གངས་ཕྲུག་རྒྱལ་མཚན་ལགས་དང་ང་ཚོའི་རྒན་བསྟན་པ་རྒྱལ་མཚན་ལགས་ཁོ་རང་གིས་དེ་བྱས་འཇོག་བསྟན་པ་རྒྱལ་མཚན་ལགས་ཁོ་རང་གིས་བཟོས་འཇོག་ད་དུང་བ་ད་གིན་གཡུ་གཞུང་ལས་ས་ཡ་ཤོད་ཡ་ཅིག་བྱས་པ་རེད། གཡུ་གཞུང་ལས་སའི་གི་གདངས་འདི་ང་ཚོའི་བསྟན་པ་རྒྱལ་མཚན་ལགས་བཟོས་འཇོག་རེད། ད་འཇིགས་ཉམས་ལྡན་པོ་ག་ཚད་བཟོས་འདུག་གས། རེད་འདུག་གས་ལ། བྱས་ཙང་བཏང་ཡས་གཅིག་པོ་མེད་པ་བཟོ་བཟོ་ཏག་ཏག་ཡག་པོ་ཞེ་པོ་བཟོ་གི་ཡོད་ད། དེ་སྔོན་ནས་གཞས་མ་བཏང་ག་འདུག་ད་ཕྱུ་པ་དང་གཏད་སོ་ཟུར་པ་ཚིམ་པོ་བ། 那个我的愿望。 བསྟན་པ་རྒྱལ་མཚན་ལགས་ཀྱི་རེ་བ་རབ་འདི་ང་ཚོ་直播 ནང་ཞུགས་རྒྱུ་དང་现场 ཞུགས་རྒྱུ་རྒྱ་ཆེ། འདི་རེད་ཤག་ད་རིང་ཁོ་རང་གི་ཆེད་སྒྲིག་གཉིས་པ་དེ་མང་ཙམ་ཕུལ་ན་བསམ་བསམ་རེད་ཤག་བྱས་ཙང་ཁྱེད་རང་ཚོས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ། ཞོར་དེ་ང་ཚོའི་གི་ད་རིང་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ། ང་ཚོའི་གཞིས་ཀ་རྩེ་ས་ཡུལ་དེ་ཡ་发布会 ཚོགས་ཐུབ་ཡས་ཀྱི་ ཚོགས་ཐུབ་ཡས་དང་། འདི་ནས་ང་ཚོའི་གི་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ལ་མཉེས་པོ་གནང་མཁན་གྱི་ང་ཚོ་མང་ཚོགས་རྒྱ་ཆེ་མཉམ་པོ་ཡ་མཇལ་ཐུབ་ཡས་ཀྱི་བཀའ་དྲིན་གཙོ་བོ་དེ་ང་ཚོའི་གི་འདི་ཡིན། ཟུར་ཡ་ལོ་གོ་གཉིས་བཞག་འདུག་ཆིང་ཀ་ཤུ་ནས་ཀྱི་ང་ཚོ་ཡ་赞助་བྱས་བྱས་ཕྱི་ནང་སྐོར་ར་དེ་ཡ་ཚོགས་ཐུབ་ཚོ་བྱུང་། བྱས་ཙང་ང་ཚོའི་གི་སྙིང་ཐག་པ་ནས་ང་ཚོའི་གི་ཆིང་ཀ་ཤུ་团队 རྒྱ་ཆེ་ཡ་ལས་ཀྱི་ད་རེས་ང་ཚོ་གཞིས་ཀ་རྩེའི་གྲོགས་པོ་རྒྱ་ཆེ་དང་མཇལ་བཅུག་པ་དང་། འདི་ནས་ང་ཚོའི་གི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་འདི་ང་ཚོ་གཞིས་ཀ་རྩེ་ཡ་འགྲེམས་སྤེལ་བྱེད་སའི་ས་ཆ་འདི་འདྲས་ཅིག་མཁོ་འདོན་གནང་བ་ཡ་ཁོ་ན་ཚོ་ལས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་ཟེར་མེད་བ་འདི་གཞིས་ཀ་རྩེ་ལ་ཞེ་པོ་ཅིག་གོ་འདུག་སར་ད་དེང་སང་སྐད་འདི་ཐུགས་རྗེ་ཆེ། ཆིང་ཀ་ཤུ团队 ཐུགས་རྗེ་ཆེ་ཟེར་མེད་བ་འདུག་བྱས། ང་ཚོ་直播 ནང་དུ་བ་ཡ་ནམ་རྒྱུན་ནས་直播 དང་现场 ནང་དུ་བ་ཡ་ཁྱེད་རང་ཚོ་ཡང་ད་དུང་产品 སོགས་འདི་འདྲས་དང་ཅ་ལག་འདྲ་པོ་ལོ་པོ་发布会 ཚོགས་ཡས་སྡིངས་ཆ་འདི་འདྲས་དང་团队 འདི་འདྲས་འདུག་འདུག་འདུག་ལས་ཀ་འདི་འདྲས་བྱེད་སྙིང་འདོད་སྐྱོ་དང་འདི་འདྲས་ཡོད་ན་ང་ཚོ་ཆིང་ཀ་ཤུ་རྩེ་ནས་ལས་ཀའི་ཁོ་ན་ཚོས་ལས་ཀ་འདི་འདྲས་ག་ཡ་འགན་འཁྲི་མང་པོ་ཞིག་འཁྱེར་བྱས་ཡག་པོ་ཞེ་པོ་འདུག་བྱས་ཙང་བ་ད་ག་རང་ཡིན། ཨ་ལས་དེ་ནས་མ་ཞུ་ཡས། ད་ཆ་ང་ཚོ་གཙོ་བོ་དེ་གཞས་གསན་རོགས། ད་འགྲིག་སོང་། དབྱིན་ཀུང་ཧྲི་གཞས་གློད་མ་ཐུབ་བྱས་ལས་ཀྱི་འདི་ལས་ཤེས་སུ་བྱེད་ག་མེད་འགྲོ་ལ། དཀོན་མཆོག་ཉན་ཟེར་ན་དབྱིན་ཀུང་བྱས་ནི་གཞས་ག་གློད་སོང་ཏག་ཏག་ཏག་སླེབས་རེད་ཨ། སྐལ་བཟང་དོན་གྲུབ་མི་སྒེར་ཉག་དེ་ཡོད་ང་ཚོའི་ཀོང་ཁོ་ན་ཚོས་ཨམ་དང་། ཨ་ལས་ཨང་། སྤུ་གུའི་མིང་ཡ་སྐལ་བཟང་དོན་གྲུབ་ཟེར་མཁན་ཅིག་ང་ཚོའི་གི་རྒྱབ་ལོགས་ཀྱི་ང་ཚོའི་གི་འདི་རྒན་ལགས་ཁོ་ན་ཚོའི་མུ་འབྲེལ་ཕི་གའི་དགོན་བསྡད་ཡོད། ཨམ་བེལ་ལགས་དང་སར་ད་ཁྲིད་དེ་བ་འཇུ་ལྡན་མང་ཞིག་འདུག་སྤུ་གུ་མ་དེབ་བྱས། གོ་བ་དེ་ན། གོ་ཡ་མ་གོ། ངས་ད་གིན་ནས་སྤུ་གུ་ཡ་བདག་པོ་ཡག་པོ་རྒྱབ། སྤུ་གུ་བདག་པོ་ཡག་པོ་རྒྱབ་ཟིག་དང་ས་ཆ་ཀོ་ཙི་ཞུ་ཀོ་ཙི་ཞུ། སྤུ་གུ་ཕེབས་པ་འདི་བྱས་དེམ་ས་ལ་ད་གེ་ཡོད་མ་རེད། ད་ནམ་རྒྱུན་སྤུ་གུ་ཟེར་མཁན་དེ་ཚུ་བུ་རེད་བ། ཡང་སྐོར་ཕར་ཚུར་འགྲོ་གི་རེད། ཞུ་གུ་ཨམ་ལ་སོ་སོ་ངང་འདྲ་བྱས་ངུ་གི་རེད་བ། ཤེས་ཨམ་མང་ཤོས་ཕྱིན་ནས་ལས་འཇུ་དེ་ན་མ་འགྲོ་ས་མེད། ད་བྱས་ན་ཨ་ལས་ང་ཚོ་འདི་ངའི་རེ་བ་ཟེར་མཁན་དེ་མ་ཅིག་གསན་རོགས་གནང་། དགའ་བསུ་གནང་ཤོག། ཧྲན་ཅིན་ལའོ་ཧྲི་ཆབ་ཚབ་འདུག་གས། དོན་དུ་འདི་ལས་མང་བཤད་ཡོད་ས་འདུག་ག་དེ་ན་མ་ད་ཅི། གཞས་མིང་ལ་ཡ་རེ་བ་ཟེར་ཡ་ཅིག་ལྷན་རྒྱས་ཚོ་ལ་ཡ། གླུ་གཞས་དེ་ཕལ་ཆེར་སྙན་པོ་ཡོང་ཡ་གི་རེ་བ་ཡོད། ད་ཆེ། སྐད་ཅིག་རྒྱབ་ཤོག། མཉམ་དུ་ཡིན་ད། སེམས་ང་རི་སྐོར་བ་འགྲོ་གི་ཡིན། གང་དེ་སེམས་ཅན་ནས་སྨོན་ལམ་འདེབས། དྲིན་ཆེ་བའི་ཡབ་ཡུམ་གཉིས་པོ་ཡིན། ཚེ་གང་རིང་ལས་ཀྱང་བརྟན་པར་སྨོན། ཕར་བའི་བཟང་སྐོར་བ་འགྲོ་གི་ཡིན། འཁོན་ཚ་ཆིང་ཅན་ནས་སྨོན་ལམ་འདེབས། དྲིན་ཆེ་བའི་ཡབ་ཡུམ་གཉིས་པོ་ཡིན། སྐུ་ལུས་ལ་བར་ཆད་མེད་པར་སྨོན། སོ་ཡ་ལ་སོ་ཡ་ལ་སོ་ཡ་ལ་སོ། སོ་ཡ་ལ་སོ་ཡ་ལ་སོ་ཡ་ལ་སོ། དྲིན་ཆེ་བའི་ཡབ་ཡུམ་གཉིས་པོ་ཡིན། སྐུ་ལུས་ལ་བར་ཆད་མེད་པར་སྨོན། དྲིན་ཆེ་བའི་ཡབ་ཡུམ་གཉིས་པོ་ཡིན། སྐུ་ལུས་ལ་བར་ཆད་མེད་པར་སྨོན། ཕྱག་མཉམ་དུ་གཡུག་རོགས། མདོ་ཁམས་སྐོར་བ་འགྲོ་གི་ཡིན། ཆུ་ཆེན་པོ་མཇལ་ནས་སྨོན་ལམ་འདེབས། དྲིན་ཆེ་བའི་ཡབ་ཡུམ་གཉིས་པོ་ཡིན། ཚེ་རིང་པོ་ཆུ་རྒྱུན་འདྲ་བ་སྨོན། བུ་ང་ཡི་སེམས་ཀྱི་སྨོན་ལམ་འདི། ཡར་དཀོན་མཆོག་གསུམ་གྱི་མཆོད་ལམ་འདི། དྲིན་ཕ་མའི་དྲིན་ལན། ཐུགས་རྗེ་གནང་། དགའ་བསུ་གནང་ཤོག་ད་ག་ནང་བཞིན་ང་ཚོའི་ད་ལྟའི་ཁྱེར་བདེ་བཙོང་སྟེ་དུ་བ་ཅིག་ཡོད། ཟུར་དུ་བ་ཅིག་ག་གི་འདུག་ཟུར་ག་གི་ཡོད་རེད། ད་ག་མུ་འབྲེལ་བདུན་དེ་ཡང་། ཐུགས་རྗེ་གནང་། དེ་ཡང་རྒྱབ་སྐྱོར་གང་མང་གནང་ཡག་གི་རེ་བ་ཡོད། ཐུགས་རྗེ། མ་མ་ད། ཁོང་ཚོས་དེ་བཀག་མ་ཞུ་ཨ། འདུག་ག་ཨོ་དེ་ནས་མ་ང་ཚོ་ཁྱེར་བདེ་ཉོ་མཁན་དེ་འདྲ་འདུག་ན་བ་དེ་ནས་མ་ཡག་པོ་ཞིག་གཏོང་ཨ། ལྟོ་གོས་ལ་སྐྱོན་མ་རྒྱག་ལས་ཀར་བྱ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 ་ལྟོ་གོས་སྐྱོན་རྒྱག་རོགས། དེ་ལས་སྡུག་པ་ཅིག་མེད། ས་ཀོ་ཙེ་ཞུ། ཐུགས་རྗེ། སྤུ་གུའི་ཨ་མ་ད་སྤུ་གུ་ལག་པ་འཇོག་སོང་ངས་ལ། དེ་ང་ཚོའི་གི་ཨ་མ་ལགས་དེ་སྤུ་གུ་ལེན་ག་འགྲོ་རོགས་གནང་། ཐུགས་རྗེ། ང་ཚོ་དེ་直播ནང་གི་གྲོགས་པོ་རྒྱ་ཆེ་གི་ཞའོ་ཝང་ཁྲོན་ནང་དེ་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་དེ་ཐད་ཀར་སི་པན་ནང་དེ་ཆེད་སྒྲིག་གསུམ་པ་དེ་ཡང་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་། ཐུགས་རྗེ། ཧོ་ཡ་ཅོ་ཐུགས་རྗེ། ཐུགས་རྗེ། འདི་ནས་ང་ཚོའི་གི་ག་འདྲ་ཟེར་བ་རེད། 直播གི་དུས་ཚོད་འདི་ཆུ་ཚོད་10པ་ཏག་ཏག་རེད་ཤག་བྱས་ཙང་ང་ཚོ་འདི་ནས་མ་现场གྲོགས་པོ་རྒྱ་ཆེ་གི་དོ་དགོང་བསྟན་པ་རྒྱལ་མཚན་ལགས་ཆེད་སྒྲིག་ལ་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་། འགྲིག་གི་རེད་པས་ལ། ཧོ་ཡ་ཅོ་ང་ཚོ་གཞས། དེ་ནས་མ་ཡང་བསྟན་པ་རྒྱལ་མཚན་ལགས་ཀྱི་གཞས་གསར་པ་མུ་མཐུད་ནས་བཏང་གི་ཡིན། ལྷན་རྒྱས་ཆེད་མངགས་སྐོར་དེ་གཞས་ཉན་ག་ཡོང་རྒྱུ་རེད་པ། ང་ཚོའི་གི་གླུ་གཞས་གསར་པ་ཡིན་ཟེར་ན་གཅིག་ལས་གཅིག་སྙན་པ་ཡོད། ཁྱེད་རང་ཚོ་འདི་ནས་མ་གསན་གནང་ཨ། ང་ཚོའི་གི་གླུ་གཞས་གཉིས་པ་དེ་ཡིན་ཟེར་ན་ག་གི་བཏང་གནང་གི་ལ། ད་རེས་དེ་ཞིག་བཏང་གི། སྤྱི་བཏང་གང་གས་དོ་ཡོད་རེད་གོ་ཆོག་བརྩེ་དུང་ནི། འདུག་སེ་རེད་ཤག་ངས་དེ་ནས་མ་འབུད་ཅིག་བཏང་བ། གཞས་དེ་གི་ཚིག་དེ་འདུག་སེ་རེད། ད་རང་ལམ་དུས་ཉི་མ་ཕྱེད་ཀ་སླེབས་ཤག་དུས་ཚོད་འགྲོ་ཡ་མགྱོགས་པོ་འདུག་ཨ་ནི། ད་རང་ལངས་དུས་ཉི་མ་ལ་ཕྱེད་ཀ་སླེབས་ཟེར། ད་རང་ལངས་དུས་ཙམ་པ་ཉི་མ། ད་ད་རང་ཟ་ག་བྱས་མམ་འདི་ཉི་མ་ཕྱེད་ཀ་སླེབས་དུས་ཉིན་གུང་ཙམ་པ་ལངས་མགྱོགས་པོ་མིན། མ་རེད། ཨ་ནི་མི་འདི་སུ་བར་ད་མ་ཚང་ཁོ་ནས་ང་ཚོའི་ད་འདི་གཞས་བརྩེ་དུང་ཟེར་དེ་ད་ལོ་ཆུང་ཆུང་དང་འདྲ་གི་སྙན་པ་ན་ཡག་གླུ་གཞས་འདྲ་རེད་བ། རེད་རེད། བྱས་ཙང་ཨ་ནི་ང་ཚོ་ལོ་ཆུང་ཆུང་ནས་འཆམ་ཤེས་ཡིན་ནས་ཞེ་དྲག་མ་དུམ་བྱས་འཁྱམ་ཡས་དང་འདྲ་ལིས་དགའ་པོ་རེད་བ། འཁྱམ་ཡས་ལ་དགའ་པོ། བྱས་ཙང་ཞེ་དྲག་འཁྱམ་ན་ཨ་ནི་ལས་ཀ་ཡ་བྱེད་དུས་ཆུ་ཨ་ནི་བརྩེ་དུང་ལས་བྱེད་དུས་ཆུ་འདྲ་བྱེད་ཀྱི། ནས་དེ་གཙོ་བོ་རབ་དེ་ཞེ་མ་འཇའ་ས། ཞེ་མ་འཇའ་བྱས་ཀོན་ཏ་རི་ན་མེ་ལ་བ་རྒྱུགས། ས་ཆ་ཀོ་ཚོད་ཞུས་ང་ཚོའི་གི་བརྩེ་དུང་ཟེར་མཁན་དེ། ངོ་སྤྲོད་མདོར་བསྡུས་ཞུས། ང་ཚོའི་གི་བརྩེ་དུང་ཟེར་དེ། ངའི་ཤུགས་དེ་ཁྱེར་ཤིག་ད། ཚིག་ཤུགས་དེ། ཚིག་ཤུགས། ཞབས་པའི་བློས་ཞབས་པའི། འོ་དེ། བརྩེ་དུང་ད་ད་རང་ལངས་དུས་ཙམ་པ་ཉི་མ་བད་ཕྱེད་ཀ་སླེབས་ཀྱང་དུས་ཚོད་དེ་འགྲོ་མགྱོགས་པོ་ཞེ་པོ་འདུག་ད། འདི་ནས་ལས་ཀ་ལ་ཚ་ཡས་མི་འདུག་བྲེལ་བྲེལ་འཚུབ་འཚུབ་རྟག་པར་རེ་ཞིག་རེད་ཤག་ད་འདི་ང་ཚོ་གང་གས་ཧ་གོ་རུ་བ། ལས་ཀ་ལ་ཚ་ཡས་མེད་ཀྱོག་སོང་བྲེལ་བྲེལ་འཚུབ་འཚུབ་སོང་རྟག་པར་རེ་ཞིག་བྱེད་དགོས་ཁེལ་འདུག་འདི་ནས་ཡིན་སོང་ན་ག་འདྲས་ཟེར་བ་རེད། ང་ཚོ་ནམ་ཞག་རྒྱུན་ལྡན་སྐོར་འདི་འདྲས་མ་བྱས་ནས་གི་ཡང་མཚམས་མཚམས་ཉིན་གུང་ཚོ་ཉལ་ནས་ལས་སྐྱིད་པོ་སོང་འདྲས་བྱོ་རེད། ཟོག་པོ་འདི་རབ་བྱས་རེད་མ་རེད། འདི་ན་ཡ་ད་གཙོ་བོ་རབ་འདི་འདི་བཤད་འདུག་ང་ཚོ་བརྩེ་དུང་ཟེར་མཁན་འདི་ཟ་ཡས་མ་རེད་ལ་འཐུང་ཡས་མ་རེད། བརྩེ་དུང་ཟེར་མཁན་འདི་ག་རེ་རེད། བྱམས་པོ་བྱས། ཨ་ཙི་པང་ཁའི་ནང་བླུགས་བྱས་བྱམས་པོ་འདུག་མགོ་བོ་ཕུར་བྱས་ཡིད་ཟེར་བ་འདི་ཟེར་གོ་བ་མ་རེད་ད། བརྩེ་དུང་ཟ་ཡས་མ་རེད་འཐུང་ཡས་མ་རེད། པང་ཁའི་ནང་བླུགས་བྱས་བྱམས་པོ་བྱས་ཟེར་གོ་བ་མ་རེད་ད། བརྩེ་དུང་ཟེར་མཁན་འདི་ཟ་ཡས་མ་རེད་འཐུང་ཡས་མ་རེད། བརྩེ་དུང་ལ་བྱམས་པོ་བྱས་རེད། ད་དུང་གཞས་ཚིག་འདི་ན་ཡང་གཅིག་ག་རེ་བྲིས་བཞག་རེད། བརྩེ་དུང་ལ་འདི་དགོས་ཀྱི། དངུལ། བརྩེ་དུང་ལ་ག་རེ་རྒྱུ་དགོས་ཀྱི་བྱས་པ་རེད་རེད་བ། འོ་དེ་བྱས་ཙང་ང་ཚོ་བརྩེ་དུང་ཟེར་མཁན་དེ་བྱམས་པོ་བྱེད་ཞུ། ད་ང་ཚོའི་གི་གཙོ་བོ་རབ་དེ་ག་རེ་བཤད་བཞག་པ་རེད་ཅེ་ད། ང་ཚོའི་གི་ཨ་ཅེ་རྙིང་པ་རྒྱ་ཆེ་ཡ་བྱམས་པོ་བྱེད་ཞུ་ཟེར་བ་རེད། དེང་སང་ཉི་མ་ཀ་ཀ་མེད་དུས་ནས་མཉམ་པོ་ཡོང་ཆོག་ཅིག་མེད་པས། འོ་དེ་ཚད་ཞུམ་དང་འདུག་སྟེ་གདོང་རྒྱག་བཏང་ཆོག་ཟེར་བཏང་བྱས་གཡུག་ཡས་དགའ་པོ་ཞེ་པོ་འདུག་ཨ། འོ་དེ་མ་གཡུག་ཟེར་བ་རེད། ད་གཞས་དེ་ན་རྡོག་རྡོག་རབ་དེ་ཁྱེད་རང་ཚོ་འདི་ནས་མ་ཉན་ད། དེ་ཚོ་གཡུག་ཟེར་ན་དེ་འདྲས་ང་ཚོ་གི་ཁ་ནས་གི་ཅིག་ཁྱེར་བུག་བྱས་ཙང་ལས་རྒྱུ་འབྲས་ཁུག་རེད་ཟེར་གྱི་མེད། ལས་རྒྱུ་འབྲས་ཟེར་གཞན་པ་ག་འདྲས་ཁུག་བ་ན་མེད་ན་འོ་དེ་ག་ཁོ་མི་འགྲོ་བསམ་ཉན་ག་ཚད་བཟོ་ཞིག་འདུག་ཨ། བུ་མོ་དེ་གིས་སོ་སོ་ཡ་དངོས་གནས་དྲང་གནས་ཁོ་རང་གི་ག་འདྲས་ཟེར་བ་རེད། རྒྱ་སྐད་ནས་ཅན་青春། དེའི་དུས་ཚོད་གང་ག་ལོག་སོ་སོ་ཡ་སོ་སོའི་རྐུབ་ཡ་འཕྲོ་བརླག་བཏང་བ་རེད། ཁྱིམ་ཚང་འདི་ཁྲ་རོག་རོག་ར་བྱུང་ན་བསམ་བྱས་སོ་སོ་ཕྱི་ལ་ འདྲ་མི་འདྲ་གང་བྱེད་ཡོད་ན་ཧ་གོ་ཡ་མེད། ད་ང་ཚོ་སྤུ་གུ་བུ་ཆ་རེད་པ། ང་བོང་སེ་རྒྱབ་དགའ་རོགས་བྱེད་ཡོད་དང་དང་དོན་འགྲོ་ག་བྱེད་ཀྱི་རེད་པ། དེ་ནས་མ། ཅིག་བྱ་ཤ་ཟ་འདོད་བྱ་ཤ་ཟ་འདོད་བྱེད་ཡོད་ན་གང་ཕུ་བའི་ནང་བྱ་ཤ་ཟ་འདོད་བྱེད་ཡོད་ན། གང་ལྟར་བ་དེའི་དོན་དག་ཡར་འགྲོ་ག་བྱེད་ག་བྱེད་ཨ། ཨ་ཅེ་ནང་བུ་རུ་གུ་གུ་གུར་བཏང་བྱས་བཞག་བཞག་རོ། ད་དེའི་སེམས་ན་བློ་གཅིག་སེམས་གཅིག་གིས་ཨ་ཙིའི་ཁྱིམ་ཚང་ཆེད་དུ་དཀའ་ལས་རྒྱག་ཅིང་སོ་ཨ་བསམ་བྱས་ཨ། ནང་ཁུལ་ཡ་ཚ་སོ་ཨ། ག་འདྲས་ཟེར་བ་རེད། བས་སོ་སོ་ཡ་བས་སོ་སོའི་ཕ་མ་ལ་བྱེད་མྱོང་མེད་ཀྱོག་འདི་འདྲས་བྱེད་ག་བྱེད་ག་བྱེད་ད། འོ་འདུག་སུ་ང་ཚོ་སྤུ་གུ་བུ་ཡས་ཕྱི་ལ་དཀའ་ལས་རྒྱབ་པས་རྒྱག་གོ་རེད། ཡིན་ནའི་ལས་ཀའི་ཨ་ཅེ་ནང་ལ་འདུག་སུ་བསྡད་པའི་བརྒྱུད་རིམ་ནང་ཡ་ཨ་ཅེ་ཡས་ལས་སླ་པོ་གས་ཡོད་མ་རེད། སྤུ་གུ་སྟོབས་ན་ད་ག་རབ་ཅིག་ཆུང་དུས་ནས་བྱས་སྤུ་གུ་གཉིས་ཙམ་སྐྱེས་ཟིན་ན་འདི་པས་སྟག་རེད། ང་ཚོའི་པང་ཁ་ཡ་ལས་སྤྲད་དང་མཚམས་མཚམས་སུས་ངལ་གསོ་བྱེད་ཀྱི་ཡོད་རེད། ང་ད་ཨ་ད་སྤུ་གུ་མེད་ད། དེ་འདྲས་སྤུ་གུ་ཡོད་ཀྱོག་དེ་ཚོ་ཟེར་གྱི་ཡོད། ང་རའི་གི་སྤྱི་ཚོགས་ཉམས་མྱོང་དང་ང་རའི་གདོང་མིག་མཐོང་ཀྱོག་ལ་བལྟས་ན་འོ་འདི་འདྲས་རབ་ཅིག་རེད་ཤག་བྱས་ཙང་ག་འདྲས་ཟེར་བ་རེད། ཏེ། ཁྱེད་གཉིས་ཀ་སྐད་མེད་དུས་ནས་བྱས་མཉམ་པོ་འདུག་སུ་ཡོང་གི་རེད་བ། ད་ལས་ཙི་ཤ་བའི་ཁ་ཐུག་ཡ་ཡང་བས་ཕྱི་ལོགས་ལ་བས་ཅིག་གི་མིག་བུ་བས་སུ་ལས་བྲིས་རྒྱུ་སུ་འདྲས་ཞིག་བྲིས། བས་ཉ་གུ་མ་བུ་ཟེར་ཟེར་བས་ནང་མ་ན་བ་འདུག་སུ་གྲོ་ག་བྱས་ག་ཏར་པོ་ཅི་ཐུང་བ་མི་འགྲོ་མིག་ན་ཡ་ཏེ། ཕ་ནང་ལོག་དང་སོ་སོའི་ཨ་ཅེ་འདི་ཉི་མ་བས་སྙིང་རྗེ་མ་ཐུང་ཡོད་ནས་ལས་ད་བས་སྐྱེས་པ་བོད་བོད་སོན་ཏེ། གདོང་མ་ལུག་རྒྱོ་སོན་གདོང་ལུག་གུར་དང་སྐྱེས་པ་བོན་པོ་བྱས་སོ་སོས་བཟོས་རོ་སྤུ་གུ་གཉིས་སུ་སྐྱེས་རོ། གདོང་མ་ལུག་ཡས་ཀྱི་བས་ཁོང་བདག་རབ་བླངས་བྱས་བྱས་མ་ལུག་རོ་རེད་མ་རེད། ད་དེ་མི་ཚང་རབ་དེ་ཧྲེ་ཐག་ཐག་དུ་ཤེས་ཨ་ཅེ་གར་སྒུག་བསྡད་པ་རེད་ཞིག་ད། སོ་སོས་དཀའ་ལས་རྒྱབ་མི་ཚང་རྒྱུ་ཡོད་ཀྱོག་བཟོས་ཕ་ཁྱིམ་ཚང་རབ་དེ་ཧྲེ་ཐག་ཐག་བཟོ་ཡས་དེ་སྒུག་བསྡད་པ་རེད། ད་ཧྲེ་ཐག་ཐག་ཤ་བའི་ཁ་ཐུག་ཡ་ད་བས་ད་དེ་འདྲས་ཀྱི་གདོང་རྒྱ་བཏང་ཀྱོག་སོན་བྱས་གཡུག་གང་། འོ་དེ་འདྲས་ཡ་ལས་རྒྱུ་འབྲས་ཁུག་མི་འགྲོ་བསམ་གྱི། བྱས་ཙང་ང་ཚོ་ག་འདྲས་ཟེར་བ་རེད། བུ་མོ་ཁ་ཤས་ཡང་བུ་མོ་ཁ་ཤས་སྡུག་པ་ཡོད་རེད། བ་ཆས་ཀྱི་བུ་ལ་མཉམ་གནས་ཚུལ་ཤུགས་ཆེ་མི་འགྲོ་བསམ་གྱི། སོ་སོའི་ཁྱིམ་ཚང་ནང་གི་གནས་ཚུལ་སོ་སོས་ཧ་གོ་གི་རེད། ད་ཡིན་ནའི་ལས་ཀའི་ང་ཚོ་ག་འདྲ། ཕ་མ་ཟེར་མཁན་དེ་ང་ཚོ་ཕི་ནས་མ་ལ་ག་འདྲས་ཟེར་བ་རེད། ཁྲག་དང་རུས་ཁོག་དང་ཆ་ཆ་རྐྱང་བྱས་བྱས་བཀོལ་རྒྱུ་རེད། བཟའ་ཚང་འདི་ཡིན་སོང་ན་ང་ཚོའི་གི་ལས་རང་ལ་བཀོལ་རྒྱུ། ཁྲག་རིགས་འབྲེལ་བ་མེད་ནའི་ལས་ཨ་ཙི་བྱམས་པོ་བྱེད་སྙིང་འགྲོ་ཡ་དེ་འདྲས་རབ་ཅིག་བཀོད་བསྡད་པ་རེད། ད་དེ་ལས་ཟེར་མཁན་དེ་ཡིན་གྱི་རེད། དཀོན་མཆོག་གིས་བཀོད་པ་རེད་ཟེར། ང་ཚོ་ས་ཆ་ཆོས་བྱེད་ས་ཅིག་སྐྱེས་སོང་ན་ལས་ཟེར་མཁན་དེ་མ་བཤད་རང་བཤད་རེད་བ། བྱས་ཙང་ལས་ཟེར་མཁན་དེ་བྱས་ཙང་ལས་ཟེར་མཁན་ལས་རྒྱུ་འབྲས་ལས་ཀ་དེ་འདྲས་ག་ཡ་ཁུག་མེད་འགྲོ་བསམ་གྱི། གཞན་པ་ག་འདྲས་ཡིན་འགྲོ། བྱས་ཙང་བརྩེ་དུང་ཟ་ཡས་མ་རེད། འཐུང་ཡས་མ་རེད། བརྩེ་དུང་ལ་ག་རེ་བྱེད་དགོས་རེད། བྱམས་པོ་བྱེད་ཤོག་ཨ། བྱས་ཙང་ཨ་ཅེ་རྙིང་པ་བྱམས་པོ་བྱེད་ཤོག་ཨ་ཟེར་བ་རེད། ད་ཟུར་གསལ་བྱམས་བྱེད་ཟེར་བ་མ་རེད། འོ་ཡ་ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་བརྩེ་དུང་ཟེར་མཁན་དེ་མ་གཅིག་གསན་རོགས་གནང་། དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ང་ཚོ་འབྲི་གུང་ནང་གྲོགས་པོ་རྒྱ་ཆེ་གིས་བརྩེ་དུང་གསན་གྱིན་གསན་གྱིན་ཡ་ཁྱེད་རང་ཚོས་ཐད་ཀར་གཟིགས་པའི་ནང་དེ་ཡ་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་ལ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། 山谢老师，咱冷会儿的。ཁྱེད་རང་རྣམ་པ་ཕྱག་མཉམ་དུ་གཡུག་པའི་ཤོག་ཨ། ཕྱག་གཡུག་འཁྲུག་ཟིན་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཧེ། ད་ར་ལངས་དུས་ཉི་མ་ལ་ཕྱེད་ཀ་སླེབས་ཤག་ད་དུས་ཚོད་འགྲོ་ཡ་མགྱོགས་པ་ལ། ལས་ཀ་འདི་ལ་ཚར་ཡ་ནི་མི་འདུག་ལ། ད་བྲེལ་བྲེལ་འཚུབ་འཚུབ་རྟག་པར་རེད་ཤག་མི་ཚེ་རིང་པོ་ཡོད་ན་བསམ་གྱི་འདུག་ང་ཁང་པ་མོ་ཊ་གསར་པ་དགོས་ཀྱི། བུ་མོ་ཁ་ཤས་མནའ་མ་ལ་ནི་ལེན་འདོད་ཡོད། ང་སྤུ་གུ་རྒྱགས་པ་ཁ་ཤས་དགོས་ཀྱི། བརྩེ་དུང་ནི་ཟ་ཡ་ལ་ཅི་རེད་པས། བརྩེ་དུང་ནི་འཐུང་ཡ་ར་ཅི་རེད་པས། བརྩེ་དུང་ལ་པེ་ཤ་མང་པོ་དགོས་ཀྱི། བརྩེ་དུང་ལ་དབང་ཆ་ཡོད་པ་དགོས་ཀྱི། སྐད་རྒྱབ་ཤོག་མདའ། དེ་རིང་ཡོད་ས་ཉི་མ་ངལ་གསོ་རེད། ང་སེམས་སུ་སྲིད་ན་དགའ་གི་མེད། ཨར་ཁང་ཆུང་ཆུང་ཞིག་ལ་མཉམ་དུ་འདུག་ག་འགྲོ། ང་སེམས་ཀྱི་སྡུག་བསྔལ་སེལ་ག་འགྲོ། གྲོགས་པོ་གྲོགས་མོ་མང་པོ་སེམས་མེད་ན་ཡང་། ང་སེམས་གསོ་བཏང་མཁན་གཅིག་གིས་འགྲིག་ག་པེ་ཤ་མང་པོ་ཁྱེར་ཡ་སེམས་མེད་ན་ཡང་། ང་ཤི་གཏམ་ཁ་ཤས་བྱུང་ན་འགྲིག་ག་བརྩེ་དུང་མི་ཟ་ཡ་ར་ཅི་རེད་པས། བརྩེ་དུང་མི་འཐུང་ཡ་ར་ཅི་རེད་པས། བརྩེ་དུང་ལ་པེ་ཤ་མང་པོ་དགོས་ཀྱི། བརྩེ་དུང་ལ་དབང་ཆ་ཡོད་པ་དགོས་ཀྱི། བརྩེ་དུང་མི་ཟ་ཡ་ར་ཅི་རེད་པས། བརྩེ་དུང་མི་འཐུང་ཡ་ར་ཅི་རེད་པས། བརྩེ་དུང་ལ་པེ་ཤ་མང་པོ་དགོས་ཀྱི། བརྩེ་དུང་ལ་དབང་ཆ་ཡོད་པ་དགོས་ཀྱི། བརྩེ་དུང་མི་ཟ་ཡ་ར་ཅི་རེད་པས། བརྩེ་དུང་མི་འཐུང་ཡ་ར་ཅི་རེད་པས། བརྩེ་དུང་ལ་བདག་པོ་ང་རེ་རྒྱབ་ཆོག་བརྩེ་དུང་ལ་བྱམས་པོ་ང་རེ་བྱེད་ཆོག་བརྩེ་དུང་མི་ཟ་ཡ་ར་ཅི་རེད་པས། བརྩེ་དུང་མི་འཐུང་ཡ་ར་ཅི་རེད་པས། བརྩེ་དུང་ལ་བདག་པོ་ང་རེ་རྒྱབ་ཆོག་བརྩེ་དུང་ལ་བྱམས་པོ་ང་རེ་བྱེད་ཆོག་ ཐུགས་རྗེ་ཆེ། ཐུགས་རྗེ་གནང་། རང་འཇགས་བཞིན་དང་། བརྩེ་དུང་ནི་ཟ་ཡ་ར་ཅི་རེད་པས། བརྩེ་དུང་ལ་པེ་ཤ་མང་པོ་དགོས་ཀྱི། བརྩེ་དུང་ལ་དབང་ཆ་ཡོད་པ་དགོས་ཀྱི། ཐུགས་རྗེ་ཆེ། བྱས་ཙང་མཇུག་མ་ནས་སྐུ་མཁྱེན། པེ་ཤ་ཡོད་རྒྱུ་དང་དབང་ཡོད་རྒྱུ་རྒྱ་ཆེ། ང་ཚོའི་བུ་མོ་གང་ག་མ་འགྲོ་རོགས་སྐུ་མཁྱེན། དེ་ང་ཚོ་འདི་ང་ཚོ་བཞག་རོགས། ང་ཚོ་ད་རྒྱུ་དེ་ང་ཚོར་མཉམ་བཞག་རོགས་སྐུ་མཁྱེན། ཐུགས་རྗེ་ཆེ། བུ་མོ་རོགས་མི་འདུག་ང་ད་ལ་དེ། ཁོ་ཚོས་ཞུ། ཐུགས་རྗེ་ཐུགས་རྗེ། ཡང་ང་ཚོ་ཀྲི་པོ་ནང་གི་གྲོགས་པོ་རྒྱ་ཆེ། ང་ཚོའི་གི་ཐད་ཀ་སེར་པོའི་ནང་དེ་ཡ། ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་འདི། ང་ཚོ་ཞའོ་ཧོང་ཁྲང་ནང་དེ་ཡ་བཞག་བཞག་ཡོད། 现在卡吗？ ཁྱེད་རང་ཚོས། 现在还卡吗？ 现在不卡，现在不卡。ང་ཚོ་ཐད་ཀ་སེར་པོའི་ནང་དེ་ཡ་ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ། ད་ཁོ་རང་གིས་དེ་ནས་ན་བཏང་གནང་ཡས་ཀྱི་གསུང་བཤད་ཁག་གསུམ་ཅིག་ཕུལ་གྲུབ་སོང་། དེ་ཚོ་ཡིན་ནའི་འདྲ། དེ་ནས་མ་ད་དོ་རིང་གི་གཞས་གསར་པ་མང་པོ་བརྗོད། བྱས་ཙང་དེ་ཚོ་གང་ག་ལོ། ང་ཚོའི་ད་རིང་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པའི་ནང་གི་གླུ་གཞས་གསར་པ་རྒྱ་ཆེ་ཡིན། བྱས་ཙང་ཁྱེད་རང་ཚོའི་抖音ནང་དེ་བ་ལས་གོ་ཡོད་ཀྱི་རེད། ཁྱེད་རང་མུ་འབྲེལ་ནང་ཡིན་ནའི་འདྲ། ནང་གི་电视ཟ་ཁང་ཚོང་ཁང་ཤོ་རྒྱབ་ས་དྲ་ཡོད་ནང་ཡ་ལས་ཡ་ཁོ་རང་གི་ཆེད་སྒྲིག་གསུམ་པའི་ནང་གི་གླུ་གཞས་དེ་ཚོ་འཚམ་པོ་ཞེ་པོ་ཡོད། བྱས་ཙང་ཁྱེད་རང་ཚོ་གོ་ཡོད་ཀྱོག་དེ་གང་ཐད་ཀ་སེར་པོའི་ནང་དེ་ནས་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། ང་ཚོ་ལྷ་ས་དེ་ཡིན་ནའི་འདྲ། ད་发布会ཚོགས་སའི་ས་ཆ་ཡིན་ནའི་གཞིས་ཀ་རྩེ་རེད། ཡིན་ནའི་ང་ཚོའི་ཁེ་ཏི་དེ་ཁྱེད་རང་དེ་ཉོས་སོང་ན་བསྐུར་སའི་ས་ཆ་དེ་ལྷ་ས་ནས་བསྐུར་ཡོང་གི་ཡོད། བྱས་ཙང་ང་ཚོ་བསྐུར་ས་ཡིན་སོང་ན་དེ་ཀྲུང་གོའི་སྦྲག་སྲིད་邮政ཡང་བསྐུར་ཡོང་གི། བྱས་ཙང་ཁྱེད་རང་ཚོ་ཐུགས་བློ་བདེ་པོ་བྱས་ཉོ་རོགས་གནང་། ཐག་རིང་ཐུང་ག་པར་ཡིན་ནའི་སྐྱེལ་གི་རེད། ཀོང་ཏུང་ནང་དུ་བ་འཛུལ་བསྡད་ཡིན་ནའི་ལས་སྐྱེལ་ག་ཡོང་གི་རེད། བྱས་ཙང་ཐུགས་བློ་བདེ་པོ་བྱས་ཉོན་བྱེད་ཀྱི། ཐད་ཀ་སེར་པོའི་ནང་དེ་ནས་ཐུགས་རྗེ་ཆེ། བྱས་ན་གཤམ་ལ་ང་ཚོ་ཀྲི་པོ་ནང་གྲོགས་པོ་རྒྱ་ཆེ་གིས་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་ཡ་རྒྱབ་སྐྱོར་ཅིག་གནང་ཤོག་ཡ་ཡིན་ད། གང་ག་ལོ་ཐད་ཀ་སེར་པོའི་ནང་དེ་འཛུལ་བྱས་རྒྱབ་སྐྱོར་ཅིག་གནང་ཤོག་ཡ་ཡིན་ད། 三二一，开始上！一号链接，赶紧去抢啊！ ཡིན་ད། ང་ཚོ་ཐད་ཀ་སེར་པོའི་ནང་དེ་ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ། ཆེད་སྒྲིག་གསུམ་པ་ཡིན་སོང་ན་གཞས་གང་ག་གསར་པ་ཡིན་པ། གསར་པ་ཡིན་པའི་སྒང་ལ་གཅིག་ལས་གཅིག་སྙན་པ་ཡོད། ཁྱེད་རང་ཚོ་ཡིད་མ་ཆེས་ན་ང་ཚོ་དྲ་ཐག་ཀྲི་པོ་ནང་ཡ་དེ་ནས་མ་རེད་ཅེས་བཏང་གནང་གི་རེད། བྱས་ཙང་ཁྱེད་རང་ཚོ་ད་ཡ་གཅིག་གི་བློ་བདེ་པོ་བྱས་གཟིགས་རོགས་གནང་། ཐུགས་རྗེ་ཆེ། 拍了吗？拍了吗？ ཨོ་ཡ་ཚོ་གང་ག་ལོག་གི་ཐད་ཀ་སེར་པོའི་ནང་དེ་ཡ། 赶紧去拍啊，赶紧去拍。 དུས་ཚོད་སྐར་མ་2ཡིན་ད། སྐར་མ་2དུས་ཚོད་བེད་སྤྱད་བྱས་ཁྱེད་རང་ཚོ་ཨོ་དེ་ནས་ཅིག་ཉོ་རོགས་གནང་། དུས་ཚོད་སྐར་མ་2་བེད་སྤྱད་བྱས་ང་ཚོ་ཐད་ཀར་གཟིགས་འབུལ་གནང་དེ་ནས་ཅིག་ཉོ་རོགས་གནང་། ད་ཐུགས་རྗེ་ཆེ། དྲི་བ་ནང་མི་ཁག་མི་འདུག་ཁག་ཅེས་མི་འདུག་གང་ཅི་ཆུ་ཤ་ཨ་现在好不好？好不好？好，ཡ་ཆུ་ཨ་ང་ཚོ་直播ནང་གྲོགས་པོ་རྒྱ་ཆེ་དེ་ཐད་ཀར་གཟིགས་འབུལ་གནང་དེ་ནས་ཉོ་རོགས་གནང་། ང་ཚོ现场གྲོགས་པོ་རྒྱ་ཆེ་ང་ཚོ་ད་ལེ་ཚན་རྫོགས་ན་ཁྱེད་རང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱིས་ཁྱེར་ཏེ་ང་ཚོའི་གི་ཆེད་སྒྲིག་གསུམ་པ་དེ་ཉོ་ཡ་ཤ་ན་མོ་ཊ་དེའི་མདུན་ད་ག་ཡ་ཚུགས་ཉེན་ཡོད། དེ་ནས་ཉོ་རོགས་གནང་། ཁྱེད་རང་ཡང་ང་ཚོ་ད་གིན་ངས་གསུང་མཁན་ནང་བཞིན་咖啡店གི་券ཅིག་སྤྲད། 券ནང་ཁུལ་ཡང་ང་ཚོ་བང་པི་གཅིག་དང་咖啡གཉིས་免费འཐུང་ཡ་ཡོད་ད། འདི་ཡིན་ཟེར་ན་དགོང་མོ་བེད་སྤྱོད་བྱེད་ཡ་མི་འདུག་ཞོགས་པ་ཆུ་ཚོད་5པ་ག་ཚོད་ཁོང་ཚོ་སྒོ་ཕྱེ་བ་ནས་བྱས་དགོང་དག་ཆུ་ཚོད་7པ་ཙམ་ཅིག་ཁྱེད་རང་བེད་སྤྱོད་ག་དུས་བཏང་བཏང་རེད་ཤག་券འདི། བྱས་ཙང་咖啡店སྐྱིད་པོ་ཞེ་པོ་ཡོད་རེད་ད། མིན་ན་ཁྱེད་རང་ཚོ་འགྲོ་མྱོང་ཡོད་རེད། འགྲོ་མྱོང་ཡོད་པས། 环境དང་དེ་ཚོ་སྐྱིད་པོ་འདུག་བྱས་ཙང་ཚ་སོབ་སོབ་བྱས། ཕ་གིར་ཡ་བང་པི་གཅིག་དང་咖啡杯子གཉིས་免费འཐུང་ཡ་རེད་ཤག་བྱས་ཙང་ང་ཚོ་ཁྱེད་དེ་ཉོ་ག་ཐད་ན་ང་ཚོའི券འདི་མར་སྤྲད་གནང་གི། ཁྱེད་རང་ཚོ་ད་དེ་ནས་འདི་བྱེད་རོགས་གནང་། ཐུགས་རྗེ་ཆེ། བྱས་ན་ང་ཚོ་གཤམ་ལ་མེ་ཟེར་ཡ་ཅིག་མེད་པས། གཤམ་ལ་ང་ཚོའི་གི་སུ་བ་ད་མུ་ཏྲ་ན་དུ་བ་གཞས་གཏོང་ཐུབ་ངེས་སུ་འགྲོ་བསྡད་འདུག་གས། ཆུ་ཚོད་ག་ཚོད་ད་ནི་ཆུ་ཚོད་10ད་ཆུ་ཚོད་ག་ཚོད་བྱས་རེད་ཧྲན་ཅི། ཆུ་ཚོད་10པ་བྱས་ཙང་ང་ཨོ་ཡ་ཇོ་ང་ཚོ་འདི་直播ད་དོ་དགོང་ཞེ་པོ་ཅིག་ག་གི་སང་ཉིན་འདི་ང་ཚོ་གཞིས་ཀ་རྩེ་ཡ་ཉི་མ་གཉིས་ཙམ་ཞིག་བསྡད་མཁན་ཡིན། སང་དགོང་ང་ཚོས་དྲག་འགྲོ་བའི་འདུག་གས་བལྟས་ཤིང་ཝང་པི་ཁ་སང་ལྷ་ས་ལ་ཡག་པོ་བྱོས། གཞིས་ཀ་རྩེ་ལ་གང་བྱས་ན་ཚད་ས་ཁྱག་མི་འགྲོ་པས། ཞེ་པོ་ཅིག་ག་གི་直播ད་ལ་ཡག་པོ་བྱས་མི་འདུག་དོ་དགོང་། བྱས་ཙང་ཁྱེད་རང་ཚོ་直播ནང་སྐད་གོ་མཁན་དེ་འདྲ་ཡོད་ཟེར་ན་ང་ཚོ་ཨོ་དེ་ནས་ཐད་ཀར་གཟིགས་འབུལ་གནང་དེ་ནས་ཉོ་རོགས་གཞས་དེ་ཚོ་གང་ག་ཡོད། ཐུགས་རྗེ་ཆེ། ང་ཚོ现场གྲོགས་པོ་རྒྱ་ཆེ་ཡ་考虑གཙོ་བོ་བྱས་རེད་ཤག་ད་ཕྱི་ནང་འོར་དེ་ལྟ་ག་ཡོང་བ་བྱས་ཁྱག་རེ་བཏང་ཨ་ལས་གཞས་གཏོང་ཡ་ཡོད་དེ་ང་མ་མ་འདང་ན་ཁོ་ན་ཚོ་ལས་སྙིང་རྗེ། བྱས་ཙང་ང་ཚོ་གཤམ་ལ་ང་ཚོའི་གི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པའི་ནང་གི་གླུ་གཞས་ད་ང་ཚོ་གོ་རིམ་བྱས་འདི་བྱེད་ཀྱི་མེད་ད། ཨ་ལས་ཁྱེད་རང་ཚོས་ཁ་སང་བ་ཟླ་བའི་ནང་གོ་ཆོག་དེ་ག་ཅིག་བཏང་དོ། ད་དུང་ང་ཚོ་སང་དགོང་དང་གནངས་དགོང་ཡོད་པའི་སྐབས་ལ་སང་དགོང་གནངས་དགོང་ཡང་ང་ཚོ་ཅ་པིན་ཡེ་གེ་དེ་འདྲ་སྐོང་བཞག་ཡོད། ང་ཚོ་དགོང་གསུམ་ཙམ་ཅིག་བསྡད་མཁན་ཡིན་ཏེ་ཁྱེད་རང་ཚོས་དགོང་དག་རེ་ཞིག་དེ་གཟིགས་མོ་གནང་ག་ཕེབས་རོགས་གནང་། དོ་དགོང་ཡིན་ཟེར་ན་སང་དགོང་ནས་དེ་འདྲ་རེད་ད། ང་ཚོ་ཆུ་ཚོད་7པ་ནས་འགོ་ཚུགས་ཡས་རེད། ཆུ་ཚོད་7པ་ནས་བྱས་གཞས་ཡག་པོ་དངོས་སུ་བཏང་གང་ག་འགོ་ཚུགས་ཡས་རེད། བྱས་ཙང་ད་གིན་ནས་ལེག་ཙ་ཅིག་མི་མདུན་དུ་རྐུབ་བཀྱག་ག་བཞུགས་རྒྱུ་དེ་ག་མ་མེད་རྒྱུ་སོ་ལེག་ཙ་སྒུག་ག་བྱས་ཡིན་པ། གཞན་ཡང་ང་སྐད་ཆ་གཙོ་བོ་ཞུ་ཡས་དེ་ག་སྔོན་ནས་བཤད་ཙང་མཇུག་གུ་སྐད་ཆ་རྫོགས་མི་འགྲོ་བསམ་བཤད་བྱུང་། བྱས་ཙང་སང་དགོང་ནས་དུས་ཚོད་བྱུང་ན་5ཙམ་ཕེབས་གནང་ཤོག་ང་ཚོ་དུ་བ་ལས་ཀ་འདྲ་མི་འདྲ་ཞེ་པོ་བྱས་ཡོད། མཉམ་པོ་ཤོ་དེ་འདྲ་རྒྱབ་བྱས་གདན་བཏགས་པ་5ཙམ་ཡོང་བྱས་ཁོ་ཚོས་ཞུས། ང་ཚོ་ཆེད་སྒྲིག་གསུམ་པའི་ནང་གི་གླུ་གཞས་ངའི་ཕ་ཡུལ། 我们的村庄吧。 དེ་ཡིན་ད། ས་གཙང་ཡུལ་གྲུ་ཅིག་ཨོ་ཡ། ས་གཙང་ཡུལ་གྲུ་ཅིག་ཡིན་ས། བྱས་ན་ང་ཚོ་དགའ་བསུ་ཅིག་གནང་ཤོག་ཐུགས་རྗེ་ཆེ། ང་ཚོ་དོ་དགོང་直播ནི་ག་ཅན་ཚོང་རྒྱག་ཐུབ་པ་མི་འདུག་ང་ཚོ现场གྲོགས་པོ་རྒྱ་ཆེ་གིས་བསྟན་པ་རྒྱལ་མཚན་ལགས་ཀྱིས་ཡང་ད་གླུ་གཞས་དེ་ནས་མར་བཏང་གནང་གི་རེད། དེ་ཚོ་གང་ག་སྙན་པོ་འདུག་བསམ་ན་ཁྱེད་རང་ང་ཚོའི་དེ་ནས་རྒྱབ་སྐྱོར་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་གསར་པ་གསར་རྐྱང་ཡིན། གཞས་གང་ག་ལོ་གསར་པ་རྐྱང་ཡིན། བྱས་ཙང་ཁྱེད་རང་ཚོ་ང་ཚོ་ད་དུང་གཞིས་ཀ་རྩེ་ཡ་ཞག་པོ་གཉིས་གསུམ་ཅིག་བསྡད་མཁན་ཡིན་ལ། ཁྱེད་རང་དོ་དགོང་འདི་ནས་ཉོས། སྙན་པོ་མེད་སྐྱོ་ད་ཅིག་ངས་བཤད་ནང་བཞིན་མིན་ན་ང་ཚོའི་རིགས་བརྗེ་པོ་རྒྱབ་ག་ཡོང་ནས་ལས་ཀྱི་ཡོང་ཡ་ཡོད། བྱས་ཙང་ཅ་ལག་འདི་དངོས་གནས་དྲང་གནས་ཁོ་རེ་སེམས་རྒྱབ་བྱས་བཟོས་སྐྱོ་འདི་འདྲ་ཡིན། ཁྱེད་རང་ཚོ་ཐུགས་ལ་བདེ་པོ་བྱས་གཟིགས་ཆོག་པ་ཡོད། གཞས་གང་ག་གཅིག་ལས་གཅིག་སྙན་པ་ཡོད། ཁྱེད་རང་ཚོ་དེ་ནས་མར་གཅིག་གསན་གནང་དང་། ད་གིན་ཨ་ལས་དེ་ནས་མར་གཞས་གསུམ་བཏང་ཚར་སོང་ང་། སྙན་པོ་འདུག་གས་གསུམ་ག་ལོ། ད་དེ་ནས་མར་གཅིག་གསན་ཨ། འདི་ལས་འདི་སྙན་པ་སོན། འདི་ལས་འདི་སྙན་པ་སོན། ཨ་ཙི་ཟེར་གྱི་མེད་བ་འདི་འདྲས་ཡོད། དགའ་བསུ་གནང་ཤོག་ས་གཙང་ཡུལ་གྲུ། ང་ཚོ་དེ་གླུ་གཞས་དེའི་པར་དེ་ཡམ་འབྲོག་ཡོངས་འཛིན་ཤོག་ལ་རྒྱབ་སྐྱོར་རེད། ཕྱག་བརྡབ་པའི་ཤོག་དྲིན་ཕ་མའི་སྐུ་ཚེ་བརྟན་པ་ལ་ཤོག་དཀོན་མཆོག་གསུམ་ལ་གསོལ་བ་ཞིག་འདེབས་ནས། དྲིན་ཆེན་ཕ་མའི་སྐུ་ཚེ་བརྟན་པ་ལ་ཤོག་ཧེ་སོ་ཧེ་སོ་དོ་ར་ཁྲ་མོ་ནམ་མཁའི་དབྱིངས་སུ་ལ་ཕུལ། སྙན་པའི་གླུ་འདི་ཁྱེད་ཀྱི་ཕྱོགས་ལ་ཕུལ། དཀོན་མཆོག་གསུམ་ལ་གསོལ་བ་ཞིག་འདེབས་ནས། དྲིན་ཆེན་ཕ་མའི་སྐུ་ཚེ་བརྟན་པ་ལ་ཤོག་ཐུགས་རྗེ་གནང་། ཐུགས་རྗེ་གནང་། རྡོ་རྗེ་ཕྱག་གངས་རི་འདྲ་བའི་ཐུགས་སེམས་དཀར་པོ་ལ་བརྟེན། ང་ཚོ་བོད་མི་ཡ་རབས་སྤྱོད་བཟང་ཡིན། ལོ་ལེགས་བྱུང་སོང་ནོར་ལུག་ལ་མང་སོང་། ང་ཚོ་ཞིང་འབྲོག་དེ་འདྲའི་ཉམས་བཟང་པོ་ལ། ལོ་ལེགས་བྱུང་སོང་ནོར་ལུག་ལ་མང་སོང་། ང་ཚོ་ཞིང་འབྲོག་དེ་འདྲའི་ཉམས་བཟང་པོ་ལ། ཧེ་སོ་ཧེ་སོ་དོ་ར་ཁྲ་མོ་རྟེན་འབྲེལ་བཟང་པོ་ལ་བརྟེན། བཀྲ་ཤིས་ཕྱོགས་སུ་ཕྱེ་མ་རྒྱག་ནས་ཡོད། ལོ་ལེགས་བྱུང་སོང་ནོར་ལུག་ལ་མང་སོང་། ང་ཚོ་ཞིང་འབྲོག་དེ་འདྲའི་ཉམས་བཟང་པོ་ལ། ཕྱག་རྡོབ་ཤོག་མཉམ་དུ་ཡི་དྭགས་ལ་ཐུགས་རྗེ་གནང་། ཧེ། སྐད་རྒྱབ་ཤོག་ཐུགས་རྗེ་གནང་བ་སྐྱིད་པོ་ཞིག་བཏང་རོགས། གངས་ལ་མེ་ཏོག་འཛམ་གླིང་ཡོངས་ཀྱི་ལ་ཁེ། གངས་ལས་བྱབས་ཁྲུས་ང་ཚོར་བྱིན་རླབས་ཆེ། སེ་འབྲས་དགའ་གསུམ་ལ་གསོལ་བ་ཅིག་འདེབས་ནས། བཟང་ཁ་བཟང་གསོའི་སྨོན་ལམ་ཚིག་གསུམ་ལ་འདེབས། སེ་འབྲས་དགའ་གསུམ་ལ་གསོལ་བ་ཅིག་འདེབས་ནས། བཟང་ཁ་བཟང་གསོའི་སྨོན་ལམ་ཚིག་གསུམ་ལ་འདེབས། ཧེ་སོ་ཧེ་སོ་དོ་ར་ཁྲ་མོ་འཇའ་ཚོན་སྣ་ལྔ་ལ་ཤར། བཀྲ་ཤིས་མཇལ་དར་ཁྱེད་ཀྱི་ཕྱོགས་ལ་ཕུལ། སེ་འབྲས་དགའ་གསུམ་ལ་གསོལ་བ་ཅིག་འདེབས་ནས། བཟང་ཁ་བཟང་གསོའི་སྨོན་ལམ་ཚིག་གསུམ་ལ་འདེབས། ས་གཙང་ཕ་ཡུལ་ཡུལ་གྲུ་ལ། ང་དང་རྒས་པའི་བུ་ངའི་དུས་གླུ་ཞིག་ལེན། ས་གཙང་ཕ་ཡུལ་ཡུལ་གྲུ་ལ། ང་དང་རྒས་པའི་བུ་ངའི་དུས་གླུ་ཞིག་ལེན། དགའ་བསུ་དེ་ལ་ཚར་གཅིག་གནང་ཤོག་ཐུགས་རྗེ་ཆེ། ད་འདི་གླུ་གཞས་དེ་གསན་ཡོད་འདུག་ག་ལ། ས་གཙང་ཕ་ཡུལ་ཡུལ་གྲུ་ལ། ང་དང་རྒས་པའི་སྨོན་ལམ་བུ་ངས་ལ་བཏབ། ང་ཚོའི་ས་གཙང་མ། ཡུལ་གཙང་མ། མི་གཙང་མ་ཞེས་དེ་ང་ཚོའི་གླུ་གཞས་དེ་ལ་ཡང་དུམ་བུ་གསུམ་པོ་ཡོད། ས་གཙང་མ། མི་གཙང་མ། ཡུལ་གཙང་མ། མི་དེ་ཡག་པོ་ཡོད་ཟེར་ན་ཡུལ་དེ་གཙང་མ་ཞེས་བསྟན་གྱི་ཡིན་པ་རེད་བ། ཡང་ཁ་ཤས་ས་གཙང་ཁ་ཤས་ཀྱིས་ས་གཙང་ཟེར་ཁ་ཤས་ཀྱིས་དེའི་སོ་གུ་བར་ད་ས་གཙང་ཁ་བྲལ་ཟེར་ངེས་སོ་རེད། ཟེར་བ་མ་རེད་ད། ས་གཙང་། ས་གཙང་། ས་གཙང་ཕ་ཡུལ་ཡུལ་གྲུ་ལ། ང་དང་རྒས་པའི་བུ་ངའི་དུས་གླུ་ཞིག་ལེན། ང་དང་རྒས་པའི་རེད་ད། གཞན་ཡང་ཨེམ་ཆོག་ཁ་ཤས་ལྟ་ཡས་མེད་ད་ཡང་། ས་གཙང་ཁ་བྲལ་ཅིག་ས་གཙང་ཁ་བྲལ་འགྲོ་ས་མེད་ད། མཇུག་མ་ནས་ས་གཙང་སྤང་གི་ན་སྒོར་ཡག་པོ་བྱས་གོ་ས་གཙང་བྱམས་པོ་ཅིག་ད། ཨོ་ཡ། ད་དེ་ད་གཞས་དེ་སྙན་པོ་འདུག་ག་ལ། གཞས་འདི་ང་ཚོའི་བསྟན་པ་རྒྱལ་མཚན་ལགས་གླུ་གཞས་ཆེད་སྒྲིག་ནང་གི་གཞས་ཨང་11་དེ་ཡིན་པ་ཡོད། མ་རེད། དགུ། དགུ་པ་རེད་པས། དགུ་པ། དགུ་པ་དེ་ཡིན་པ་ཡོད། ང་ཚོའི་གི་ཁྱེར་བདེ་དེ་ཉོས་ན་ཁྱེད་རང་མོ་ཊའི་ནང་བླུགས་བཞག་དུས་ཙམ་པ་འདི་ན་མ་གཞས་ཁ་གྲངས་དེ་རེད་བྱས་ཐོན། གཞས་མིང་གང་ག་ཐོན་ཡོང་གི་རེད། གཞས་ཡང་འདེགས་གཞས་དེ་ཨང་གྲངས་དགུ་པ་དེ་རེད་ས། ང་ཚོ་ཀྲི་པོ་ནང་གྲོགས་པོ་རྒྱ་ཆེ། ད་ལྟ་ཀྲི་པོ་ག་བྱེད་ཀྱི་མེད་བྱས། འདི་ནས་ང་ཚོ་ཁྱེད་རང་ཚོས་ཡང་འདེགས་ཀྱི་བསྟན་པ་རྒྱལ་མཚན་ལགས་བཏང་སྐྱོར་གཞས་དེ་གང་གསན་བྱུང་ན། ཁྱེད་རང་ཏག་ཏག་གོ་ར་ཁྱེད་རང་མོ་ཊའི་ནང་ཡིན་ནའི་འདྲ། ནང་གི་རྟེན་གཞི་ཟ་ཁང་ཚོང་ཁང་ཤོ་རྒྱབ་ས་དྲ་ཡོད་ན་ཡ། ས། ང་ཚོའི་ཧྲན་ཅི་ལགས་སུ་ཁ་བཏགས་ལ་དགའ་པོ་ཞེ་པོ་ཡོད། རེད་པ། ནམ་རྒྱུན་ལྷ་ས་ཡིན་ན་ཀ་ལ་ཅེག་མེད། གཞིས་ཀ་རྩེ་ཀ་ལ་ཅེག་འདུག་ཨ། ཁ་བཏགས་ད། ད་གཡུག་ཤོག་སེམས་ད་སྐྱུ་ངལ་གསོ་བྱས་ཏེ་ས་ཅིག་ཁོ་ཚོས་ཞུས་ཁོ་ཚོས་ཞུས། ང་འདི་འདྲའི་སེམས་ཆུང་ཆུང་འདི་འདྲས་མེད། ཁ་བཏགས་ད་མེད་ན་མེད་ང་། ད་ཁ་སང་ཟླ་བ་གཅིག་ཀྲི་པོ་བྱས་བྱས་ཁ་བཏགས་ཚོང་ཁང་སྐོར་འཛུལ་དགོས་ཁེལ་བྱུང་། ང་གཉིས་ཕི་གེ། ཁྱེད་ཚོས་གཡོག་ཀྱོག་གང་ལྟ་ཟིག་རྒྱབ་རང་ཅག་མ་བཙོང་ཡིན་ཕི་གེ། ཅུ་ཡ་ཨོ་ཏོ། ཁོ་ཚོས་ཞུས་ཡོང་། ཐུགས་རྗེ་ཐུགས་རྗེ། ང་ཚོ་ཀྲི་པོ་ནང་གི་གྲོགས་པོ་རྒྱ་ཆེ་གས་སྐུ་མཁྱེན། ཐད་ཀར་སེར་པོའི་ནང་དེ་ནས་བསྟན་པ་རྒྱལ་མཚན་ལགས་ཀྱི་ད་རེས་ཆེད་སྒྲིག་གསུམ་པ་དེ་ཡ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། ཁོ་རང་གིས་ད་གིན་དེ་ནས་མ་བཏང་ཡས་ཀྱི་གཞས་བཞི་བཏང་ཚར་སོང་ང་། འདི་ཚོ་གང་ག་ལོ་ང་ཚོའི་གི་དེ་ཆེད་སྒྲིག་ནང་ཡ་ཡོད། གང་ཚ་གཞས་པ་དེ་གཅིག་ལས་གཅིག་སྙན་པའི་སུ་འདྲ་བྱོས། ཁྱེད་རང་ཚོ་སེམས་ཁྲལ་ཅི་ཡང་མ་གནང་། སྙན་པོ་ཡོད་ན་བསམ་ས། སྙན་པོ་མེད་ན་བསམ་ས། སྙན་པོ་མི་འདུག་ན་ཁར་ཏུ་ར་ཞག་པོ་བདུན་ནང་ཁུལ་ཡ་ཅ་ལག་པའི་འཐུས་དགོས་བྱས་ངས་ཁས་བླངས། བྱས་ཙང་ཁྱེད་རང་ཚོ་ཐུགས་བདེ་པོ་བྱས་ཉོན་ད་ག་ཡིན། ཐུགས་རྗེ་ཆེ། ང་ཚོ་ཤན་ཀྲང་གྲོགས་པོ་རྒྱ་ཆེ་གས་ད་ཇུ་ཡ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། འགྲིག་གི་རེད་པས་ལ། ང་ཚོའི་གི་འདི་ནས་མ་ཆེད་སྒྲིག་ནང་གི་གཞས་མང་པོ་ཡོད་རེད། དོ་དགོང་གང་ག་བཏང་ཚར་མི་འདུག་ལ། དོ་དགོང་ཆ་ཚང་གཏོང་ཡས་རྩིས་ཡས་མེད། ཡང་གང་ག་ཏག་ཏག་གཏོང་ག་བྱས་དགོང་ཅིག་སང་གོ་ཐུབ་པ་ཁྱེད་ཚོ་ཡོང་མ་རེད་པ། ཞག་པོ་གཉིས་གསུམ་ཅིག་བསྡད་རྩིས་ཡོད། ཁྱེད་ཚོས་གོ་ན་གོ་གྲོགས་ཡོད། སང་གོ་ཡོང་ཡ་བས། སང་གོ་ཡོང་གི་ཟེར་མཁན་དེ་ག་ལག་པ་རྐྱོང་ད། གཞན་དོ་དགོང་ང་མཉམ་པོ་འཇུག་གདན་འདི་ན་ཉལ་སྡོད། ཆ་ཚང་ལ་ནང་ལོག་མ་གོ་བྱས། བུ་དེ་གང་སོ་སོ་སོ་ལོག་རྒྱུ། གོ་ཚེ་ཞུ། ཐུགས་རྗེ་ཆེ། བྱས་ན་ང་ཚོ་ད་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་། ང་ཚོ་ཀྲི་པོ་ནང་གྲོགས་པོ་རྒྱ་ཆེ་གས་ཐད་ཀར་སེར་པོའི་ནང་དེ་ནས་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། ང་ཚོ་དེ་འདྲས་ཅིག་བྱེད་གས་ད། གཞས་གསར་པ་ད་ང་ཚོ་དེ་ནས་མ་ཞག་པོ་གསུམ་འོ་རེད་པ། བཏང་རེ་བཏང་ཚེ་དེ་རེད་པ། བྱས་ན་ང་ཚོ་ཤན་ཀྲང་གྲོགས་པོ་རྒྱ་ཆེ་གས་དེ་ནས་མ་བསྟན་པ་རྒྱལ་མཚན་ལགས་གཞས་རྙིང་པ་ལས་དགའ་པོ་ཞེ་པོ་ཅིག་རེད། གཞས་རྙིང་པའི་དཀྱིལ་ནས་གཅིག་བདམས་རུ་བཅུག་ཨ། གང་ག་མཉམ་པོ་གཏོང་ཡ་ཅིག་གཞས་རྙིང་པའི་དཀྱིལ་ནས་ཨ་མ་དྲན་གླུ་ཅིག་བཏང་མ་འགྲོ་ཉེ། བྱས་ཙང་། ཨ་མ་དྲན་གླུ་གསན་གས། ལྷོ་བྲག་བུ་མོ་གསན་གས། དགའ་ཡོ་དགའ་ཡོ་གསན་གས། དགའ་ཡོ་དགའ་ཡོ་ཧྲན་ཅི་ལགས་སུ་ག་རྒྱ་ཆེ་ཐོག་ནས་བཏང་རེད། རེད་མི། གཅིག་བཏང་ད། དེ་ཁ་བཏགས་ཁ་བཏགས་ལས་ཧྲན་ཅི་ད་ད་རེ་སེམས་མ་སྐྱོ་ཨ། ཨ་ལས་ཨོ། ད་དེ་ཁ་བཏགས་གཡོག་མ་དགོས་ཡང་ད་གང་གས་རྒྱུག་ཡོང་བ་ཅན་ང་བས་ལེ་ལེ་འོར་སོས། འདྲེ་སྣང་དག་མེད། ཡ་ཅི་ཡ་ཅི་ཐོག་ནས་ཐོག་ཅན། ཟོག་པོ་ཆེན་པོ་རེད་པ། སྣང་དག་ཡོད་མ་རེད། ཟོག་པོ་ཆེན་པོ་རེད་པ། ཁ་བཏགས་དེ། ཐོག་ཅན་བྱས་ན་ང་ཚོ་འདུག་ཟིན་ད། ངས་དགའ་ཡོ། ཁ་སི་ནས་ང་ཚོའི་ཀྲི་པོ་བལྟས་ཡིན་ན་ཧ་གོ་གི་རེད། ངས་དགའ་ཟེར་གོ་གི་ཅི་ལྟར་ཧ་གོ་བ་ལྟོས་ཨ། སོ། ཁྱེད་ཚོས་ཧ་གོ་མི་འདུག་རང་ཅག་ལོས་ སོ་ཟེར་བ་དང་ཡག་པོ་ཞིག་ལབ་ག་ལས་ཁྱེད་ཚོ་ཉོན་ཨ། སོ། ཤེ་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 བཏང་འོར་ད། ངས་འདི་ཡང་རྒྱ་ཆེ། སོ། ཤེ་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 ཤེ། ཨོ་ཏྲ་ཏ་ར་མན་ཐ་པེ་པང་ས། ད་ཁྱེད་རང་ཚོས་གཞས་འདི་ག་བཏང་དགོས་པ་རེད་ད། ངས་སོ་ཟེར་ན་ཁྱེད་རང་ཤེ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 ་བྱེད་ཤོག་ཨ། སོ། ཤེ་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 ས། ས་ཧྲུ་ཧྥུ་གཅིག་དང་ཧྲུ་ཧྥུ་གཉིས་ལབ་ར། ས་ཧྲུ་ཧྥུ། ན་བན་ཡོ་སྟོན་མེད་གོ་ཡིན་གཅིག་མིན་གཅིག་ས། ས་ཧྲུ་ཧྥུ་གཅིག་དང་ཧྲུ་ཧྥུ་གཉིས། ས་ཧྲུ་ཧྥུ་ལྷོ་བྲག་ན་བན་ཡོ་ཟེར་བ་དེ། ན་བན་ཟེར་གྱི་མི་འདུག་གས། ཡིན་གཅིག་མིན་གཅིག་ཟེར་དགོས་པ་རེད། ད་གང་ག་ལོག་ཡིན་གཅིག་མིན་གཅིག་བྱེད་ཤོག་ཨ། འགྲིག་འདུག་གས། འོ་ཡ་ཡིན་ད། སོ། སོ། ས་ཧྲུ་ཧྥུ་གཅིག་དང་ཧྲུ་ཧྥུ་གཉིས། ས་ཧྲུ་ཧྥུ། འོ་ཡ། འོ་འདུག་སེ་རེད་ཤག་ད་ལེ་ཆོབ་རབ་བྱིན་དང་རྙེད་ད་འདི་ག་གོ་རབ་ཅིག་ལྐོག་ག་བྱས་ཐོག་བྱས། ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་རྙིང་པའི་དཀྱིལ་ནས་ག་རེ་གསན་འདོད་འདུག་གས། ལྷོ་བྲག་བུ་མོ་ཨ། ཨ་མ་དྲན་གཉིས་དྲུག་གི་ལྷོ་བྲག་བུ་མོ་དྲན་གཉིས་དྲུག་གི་འདི་ཁྱེད་ཚོས་ལྟ་གི་ལྟ་གི་བྱེད། ཨ་མ་དྲན་ན་དགའ་མདོག་མེད། ལྷོ་བྲག་བུ་མོ་ངས་མཐོང་མྱོང་ཡོད་ད། ཁྱེད་ཚོ་མཐོང་མྱོང་མེད་པས་ལྷོ་བྲག་བུ་མོ། གཏམ་རྒྱལ་མཚན་ལགས་ཀྱིས་སྙན་པོ་གཏོང་ག་བྱས་མམ། ལྷོ་བྲག་བུ་མོ་ངས་མཐོང་མྱོང་ཡོད་ད། སྐྱོར་རྒྱག་ཡ་བཟོ་འདི་རེད་འདུག་ཨ། ཀོ་ཙེ་ཞུ་ཀོ་ཙེ་ཞུ། སྐྱོར་ལ་རྒྱག་ཡ་སི། ཉལ་ཁྲི་ཀ་ནས་ཟ་གྲོགས་བྱས་ཉལ་ཆས་ཐག་ལ་སྐྱོར་རྒྱག་ཡ་སི་མེད་པས་སྙན་པོ་རིང་པོ་ཞིག་བ་དེ། ཀོ་ཙེ་ཞུ་ད་དེ་ཆོབ་རབ་ཡིན་ད། ལྷོ་བྲག་བུ་མོ་ཟེར་དངོས་གནས་མི་གཞས་སྙན་པོ་བྱུང་། ལྷོ་བྲག་ཟེར་མཁན་དེ་ང་དང་བསྟན་པ་རྒྱལ་མཚན་ལགས་ལོ་2་ཙམ་ཞིག་འགྲོ་ཡ་བྱུང་བ་རེད། རེད། ལྷོ་བྲག་གི་དེ་ ལོ་3། རིག་གནས་དུས་ཆེན་ཡ། བསྟན་པ་རྒྱལ་མཚན་ལགས་གདན་འདྲེན་ཞུས་ཅན། བསྟན་པ་རྒྱལ་མཚན་ལགས་ཀྱི་བཀའ་དྲིན་གྱིས་ང་ཡི་མཉམ་པོ་འགྲོ་ཡ་བྱུང་བའི་སྒོ་ནས། ཁོང་ཚོའི་གི་དེ་ནས་མ་ཡ་ག་འདྲ་ཟེར་དགོས་རེད། ཡོན་ཆོག་དེ་ཚོ་ཡིན་སོང་ན་དངོས་གནས་དྲང་གནས་ཁོ་རེ་གང་ལྟར་ལྷོ་བྲག་བུ་མོའི་གི་MV་ནང་ཡ་ཕེབས་པ་ནང་བཞིན་གྱི་བས་ལྷ་ཡུལ་སླེབས་པ་ནང་བཞིན་མཛེས་པོ་འདུག་ལྷོ་བྲག་ཟེར་མཁན་དེ། ད་བུ་མོ་དེ་ཚོ་ངས་མཐོང་བྱུང་། མཐོང་བྱུང་། ད་བྱས་ཙང་ཁྱེད་ཚོ་ལྷོ་བྲག་བུ་མོ་དགོས་རེད་པས། ཨ་མ་དྲན་གླུ་དགོས་རེད་པས། ཡིན་ད་ངས་ག་གི་ཡག་པོ་གཏོང་གི་བསྡད་ཡིན་ད། ངས་ལ་ཨ་མ་དྲན་གླུ་ཅིག་ད། ངོ་མོ་གཡུ་ཡི། ཡག་པོ་གཏོང་འདུག་ཨ་མི། གཞས་ཨ་འདི་ནི་ཨ་འདི་ངོ་མོ་གཡུ་ཡི་རྩ་རེད་པ། འོ་འདི་ཡིན་སོང་ན་ད་མི་ཨ་འདི་གཞིས་ཀ་རྩེ་ལས་ཀྱི་གཏོང་སྟངས་ད་ག་རང་ཡིན་རེད་འདུག་ག་ཁོ་རང་ཚོའི་སྐད་ཆ་གཏོང་ཡས་སུ་འདྲ་མེད་ན། ཁོ་ཚོས་ཤི། ད་འདི་ངས་ཀྱི་ལས་གཏོང་ཐུབ་མ་སོང་། དོ་དགོང་མ་ངས་བསམ་བཏང་བསམ་གོ་གཏོང་ཐུབ་ཡས་ཤི་བཏང་གི་ད། ཨོ་ཡ། ཡག་པོ་འདུག་དེ་ནས་གཏམ་རྒྱལ་མཚན་ལགས་ཀྱིས་ལྷོ་བྲག་བུ་མོ་ཅིག་འགོ་བཙུགས་གནང་དང་། ཨ་ཡོ་རི་མ། ང་ཚོའི་ལྷོ་བྲག་བུ་མོ་བཏང་ཤེས་ཀྱི་ཡོད་པས། བཀྲ་ཤིས་དགའ་བའི་ཉིན་མོ། སྐྱིད་པའི་ལྷོ་བྲག་གཞུང་གི་ལ་ནི་པད་མ་གླིང་དེ་མཇལ་བྱུང་། མཚོ་མོ་མཇལ་བའི་ཡག་བྱུང་། ལན་གྲུའི་བུ་མོ་ཐུག་སོང་། ལ་ཆུང་ང་ལ་ཡར་ནས་སྙིང་གཏམ་ང་ལ་གསུང་རོགས། ལྷོ་བྲག་པད་མ་དབྱངས་ཅན་མཚོ་མོའི་སྲས་མོ་ཡིན་ན། གྲུབ་ཐོབ། མ་མ་ད། ལྷོ་བྲག་གཞུང་གི་བུ་མོ་མཚོ་མོའི་མཛེས་སྡུག་འདྲ་བའི། མི་ཚེ་མཐའ་འཁྱོལ་ཡོང་བའི་ཚིག་གསུམ་བཏབ་ཡོད། ཨོ་དེ། བསྟན་པ་རྒྱལ་མཚན་ལགས་ཡིན་ན་ནམ་རྒྱུན་ག་འདྲས་ཟེར་རེད། སྦ་ཆ་མཉམ་པོ་བཏང་ནས་འདྲ། ཆིང་ཁྲང་བཏང་ནས་འདྲ། མིད་པ་འདི་ན་ཡ་ཤང་ཁ་བླུགས་ཅན་མ་བཏང་ཡོང་རྒྱུ་སོང་ཡོད་རེད་འདུག་བས། དྲན་ང་འོར་ད་མིད་པ་འདི། ད་བྱས་ན་ང་ཚོ་ལྷོ་བྲག་བུ་མོ་ཟེར་དེ་འདྲས་ཅིག་རེད་ཤག་དོ་དགོང་གཙོ་བོ་དེ་ང་ཚོའི་གི་ཆེད་སྒྲིག་གསར་པ་སོང་ཙང་ཨ་ལས་ང་ཚོ་འོ་ན་བསྟན་པ་རྒྱལ་མཚན་ལགས་ལྷོ་བྲག་བུ་མོ་ཆིང་ཁྲང་ཅིག་བཏང་སོང་། དེ་ནས་ང་ཚོ་ཨ་མ་ཡིན་སོང་ན་དུས་ནམ་ཡང་ང་ཚོ་བཀའ་དྲིན་ཆེན་པོ་རེད། ཁོ་ན་ཚོ་ད་གིན་ནས་ཡང་ཨ་མ་དྲན་གླུ་ཟེར་མཁན་དེ་ག་ལས་ཀའི་ཆིང་ཁྲང་ཡག་པོ་ཅིག་ཕུལ་ན། ལགས་སེ་ལགས་སེ། དོ་དགོང་གང་ག་བྱུང་བྱས་ཏེ་ཚད་ཅིག་ནས་ཁོང་ད་དོ་རིང་གི་སེམས་ཉིད་དྲན་ཏེ་ང་ཚོ་གང་ག་ཉལ་བསྡད་སྡོད་དོ། ཨ་ནི། ཕུལ་ཡ་ཡིན། ཨ་ནི་ང་ཚོའི་གི་གནམ་འོག་གི་ཨ་མ་ཚང་མ་ལོ་ནད་མེད་ཚེ་རིང་ཡོང་ཡ་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ངོ་མོ་གཡུ་ཡི་རྩྭ་ཐང་ཨ་སྔོན་གུང་ཐང་བྲག་ལ་བྱུང་། རྨི་ལམ་ནང་གི་ཨ་མའི་ད་ལ་རྒྱང་ད་ནང་ལ་བྱུང་། བུ་ཆུང་ལམ་འགྲོ་ཡོང་བའི་ ཆུང་། བུ་ཆུང་ཨ་མའི་འགྲམ་དུ་ཤི་རྒྱུ་མེད་པའི་སྐྱོ་ལ་ཆུང་། བུ་ཆུང་ཨ་མའི་འགྲམ་དུ་ཤི་རྒྱུ་མེད་པའི་སྐྱོ་ལ་ཆུང་། དཀར་ཟས་གདོང་གི་ཟླ་བ་ཤར་རི་རྩེ་ནས་འཛུམ་ལ་ཆུང་། རྨི་ལམ་ནང་གི་ཨ་མས་བདག་ལ་འཛུམ་ཞལ་སྤྲོད་ལ་ཆུང་། ཆ་མཉམ་དུ་བརྡབ་ཤོག་ཨ། ཨ་མ་ད་རིང་མ་ཕེབས། བུ་ཆུང་ཁྲིད་དུ་ཤོག་ལ་ཐང་། ཨ་མའི་བཀའ་དྲིན་གསོ་བའི་འདུན་པ་སྙིང་ནས་བཅངས་ལ་ཡོད། ཨ་མའི་བཀའ་དྲིན་གསོ་བའི་འདུན་པ་སྙིང་ནས་བཅངས་ལ་ཡོད། འོ་འདི་ཡིན་སོང་ན་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་清唱་རེད། ད་ཡག་པོ་འདུག་གས། ད་མི་ག་འདྲས་བཟོ་རེད། མིག་པ་ཡག་པོ་དེ་ག་རབ་ཡོད་རེད། གཞས་ལ་གཏོང་བཟོ་ཡོད་རེད། འདི་ཚོ་ང་ཚོ་འདི་ནས་མ་ཚད་ཚད་སོང་ངོམ་ག་མ་བྱས་ན་ཡང་ཁྱེད་ཚོའི་བསམ་པ་གཞིས་ཀ་རྩེ་ལ་གང་བྱེད་ག་ཡོང་བ་བསམ་བཞིན། ངོམ་དགོས་ཡ་དེ་ངོམ་ག་མ་བྱས་ན། ང་ལ་ཕྱོགས་གཏོགས་པར་གང་ལས་མེད། ད་རང་ཡིན། དེ་ན་མ་ཤོད་དགོས་ཡ་ཡོད་ཀྱང་ས་འདི་ག་སུན་པོ་བྱུང་ནའི་འདྲ། དགའ་པོ་བྱུང་ནའི་འདྲ། མ་བྱུང་ནའི་འདྲ་བས་མ་བཤད་རང་བཤད་རེད་ཤག་འདི་ང་རའི་ལས་ཀ་རེད་བ། བྱས་ཙང་དགའ་པོ་ཡོད་ཀྱང་རྒྱ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དང་། དགའ་མེད་ཀྱང་རྒྱ་ཆེ་ལ་སྙིང་ཐག་པ་ནས་བསྟོད་རྒྱུ་ཅིག་ཞུ་ཡས་ཡིན། ཐུགས་རྗེ་གནང་ཞུ་ཡས། ཨོ་ཡ། ད་བྱས་ན་ང་ཚོ་འདི་དྲི་བ་ནང་གྲོགས་པོ་རྒྱ་ཆེ་ད་ཞེ་པོ་ཅིག་གང་མི་འདུག་ས་རེད་བ། དེ་ནས་མ་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་གསར་པ་ཅིག་འདི་བྱེད་ཀྱི་ཡིན། ཡང་ང་ཚོ་དོ་དགོང་དུས་ཚོད་དང་རྐྱེན་པས་གསར་འགོད་དེ་པ་ནས་ཞེ་པོ་ཡོད། ཨ་ལས་སྔོན་ལ་ང་ཚོ་བསྟན་པ་རྒྱལ་མཚན་ལགས་གླུ་གཞས་གསར་པ་དེ་ནས་མ་གཅིག་རེད། བྱས་ཙང་བཏང་གི་ཡིན་ད། གླུ་གཞས་གསར་པ་འདིའི་མིང་ཡ་འདི་ས་ང་ཚོའི་ལུང་པ། 我们的村庄。喂，སྐད་རྒྱབ་ཤོག་ང་ནི་མི་ནང་བསྡད་ཡོད་རེད་བསམ་བྱུང་། ང་ཚོའི་ལུང་པ་ས་འདི་ཡང་ང་ཚོ་ད་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསུམ་པའི་ནང་གི་ཡང་འདི་ཅིག་ཡིན། གཞས་ཅིག་བྱས་ཙང་ང་ཚོ་རེད། དྲི་བ་ནང་གྲོགས་པོ་ཡིན་ན་འདྲ། ཤན་འདྲ་ཕེབས་ཀྱོག་ཡིན་ན་འདྲ། ད་ང་ཚོ་འདི་ན་མ་བཏང་ཀྱོག་གཞས་འདི་གང་ད་དང་ཐོག་རིང་གི་ཆེད་སྒྲིག་ནང་གཞས་ཕྱེད་ཀ་ཡས་བཏང་ཚར་ཡོད་མ་རེད་ད། བྱས་ཙང་ཨ་ལས་ཁྱེད་རང་ཚོའི་ཁ་ས་པར་抖音ནང་ཡང་མཉམ་གྲམ་ཀྱོག་འདི་གང་ཅིག་བཏང་འདུག་གོ། དེ་ཡང་གང་ག་ལོག་འདི་ན་མ་བཏང་མིན་ན་ཁ་ཤས་ཀྱིས་བེད་བླུག་མིན་བྱས་བྱས་བསྐུར་འདུག་དེ་ཆོ་མི་འདུག་ལས་ཀ། དེ་རྫུན་བཟོ་མཁན་མང་ཆེ་བ་རེད། གསང་སྒོར་བཟོས་བྱས་བོད་པ་ཚོང་ཁང་འགྲོ་གི། ང་ཚོ་གཉིས་མ་ཟེར་ག་ནས་རྫུན་བཟོ་མཁན་གྱི་50་སོང་ཚར་མི་འགྲོ་བསམ་གི། ང་ཚོ་ཅི་ཡས་མ་ཚོ་ག་ནས། བྱས་ཙང་ལས་ཀ་བྱེད་ཁག་པོ་ཞེ་པོ་འདུག་དེ་ནས་སེམས་གཏིང་ཁུག་ཁུག་རེ་སྐད་ཆ་ཡིན། དྲི་བ་ནང་གྲོགས་པོ་ཡིན་ནའི་འདྲ། ཤན་འདྲ་ཕེབས་ཀྱོག་ཡིན་ནའི་འདྲ། ནམ་རྒྱུན་ནས་བསྟན་པ་རྒྱལ་མཚན་ལགས་གླུ་གཞས་ལ་དགའ་པོ་ཡོད་ན་ད་རིང་ཁོ་རང་གི་ཆེད་སྒྲིག་གསུམ་པ་དེ་ཡང་རྒྱབ་སྐྱོར་ཅིག་གནང་རོགས་གནང་། དེ་ག་འདྲས་ཟེར་བ་རེད། བེད་རྫུན་མའི་ལག་པ་ནས་ཀྱང་ཉོ་གི་བསྡད་ན་ཁོ་རང་ཆེད་སྒྲིག་རྐུབ་རྡིབ་པ་ཆ་བཞག་ན་ཚིམ་པོ་རྒྱག་ག་འགྲོ་གི་ཡིན་ཟེར་གི་འདུག་བ། ཕ་ངས་རབ་བྱོས་ད་ད། བསྟན་པ་རྒྱལ་མཚན་ལགས་དང་ཚིམ་པོ་རྒྱག་ག་བཏང་ན་ཝེ། སྔོན་མ་ང་ཚོ་གཞས་པ་རྒན་གོག་ཧྲི་ལི་ཡོད་ཀྱོག་ག་ཚད་ཁྱེད་ཚོས་ཚིམ་པོ་རྒྱག་ག་བཏང་པས། ཆེད་སྒྲིག་ཡག་པོ་ཞེ་པོ་དེ་འདྲ་བཏོན་ཡོད་པ་གཞས་པའི་ལག་པ་ནས་མ་ཉོས་བྱས་ལྟ་བ་མང་ཀྱང་ཉོ་གི་བསྡད། དེ་མི་ཁོ་ན་ཚོའི་འགྲོ་སོང་དང་ཚིག་དང་གདངས་དང་དེ་ཚོ་དང་པའི་རྒན་ལགས་དེ་ཚོ་ཡ་ལྕེ་ས་ལ་ཁྲལ་ཅན། རྒན་ལགས་བྲིས་དང་ཟེར་ག་ཕྱིན་སྐྱོར་རེད། འབྲས་བུ་རབ་ཅིག་ལེགས་སུ་ཐོབ་ན་བསམ་ས་དུ་གཅིག་གིས་ཕྱིན་སྐྱོར་རོབ་ར། མ་པ་ཏོག་མ་ཚུགས་ངེས་རྒྱ་ཆེ་ཡ་སྒོར་ས་ཡ་ཆེད་དུ་ཆེད་སྒྲིག་བཟོས་ཀྱང་མ་རུ་བསྟན། བྱས་ཙང་ཁྱེད་རང་ཚོ་དངོས་གནས་དྲང་གནས་ཁོ་རེ་གཞས་པ་དགའ་པོ་ཡོད་ན་བ་ད་ག་རང་ལག་པ་ཡ་རྒྱབ་སྐྱོར་གནང་ཤིག་དེ་ནས་ཕར་ཆེད་སྒྲིག་བཞི་པ་དང་ལྔ་པ་དང་དེ་འདྲའི་གླུ་གཞས་དེ་ཚོ་ལས་སྙན་པ་དེ་འདྲའི་མང་པོ་ཐོན་མདོག་ཁ་པོ་རེད། དེ་ནས་ཕར་ཏོག་མ་ཀྱང་ཉོ་གི་བསྟན། ང་སྐྲ་བ་ག་ཕྱིན་གཏམ་རྒྱལ་མཚན་ལ་ཚིམ་པོ་རྒྱག་ག་ཕྱིན། ད་ཏག་ཏག་བ། ཨོ་ཡ་ཆོག་ང་ཚོ་སྔོན་ལ་我们的村庄ཟེར་མཁན་དེ་མ་ཅིག་གསན་རོགས་གནང་། སྙན་པོ་འདུག་ན་ང་ཚོ་现场གྲོགས་པོ་རྒྱ་ཆེ་གི་དོ་དགོང་བསྟན་པ་རྒྱལ་མཚན་ལགས་ཆེད་སྒྲིག་ལ་རྒྱབ་སྐྱོར་གང་མང་མང་གནང་རོགས། ང་ཚོའི་བསྟན་པ་རྒྱལ་མཚན་ལགས་ཆེད་སྒྲིག་གསུམ་པ་ཉུང་སའི་ས་ཆ་དེ་བསྡད་ཡོད། མོ་ཊའི་མདུན་ད་ག་ཡོད་ལ་དེ། དེ་ད་མི་མང་དྲགས་ཙང་ཧ་གོ་མ་རེད་པ། ཁོང་ཚོས་བཀག་འདུག་ང་། ཁྱེད་རང་ཚོ་ཉོ་གོ་ཉོ་མཁན་དེ་འདྲ་ཡོད་ན་ད་ང་ཚོ་ལེ་ཚན་ཚབ་དང་དེ་ཉོ་ག་ཕེབས་དང་། ད་ག་ནས་དེ་ནས་མ་ཉོ་གི་ཉོ་གི་བྱས་ནས་ཡག་པོ་འདུག་ཡང་ད་ཞུ་དེ་བང་བེད་གནས་ཆུང་བབ་འགྲོ་ངའི་བང་སོ་འདྲི། ཡང་ཉོ་སྙིང་བྲོ་མ་རེད་བ། སི་སི་སི་ཉོས་ནས་ཡག་པོ་འདུག་བྱས་ཙང་འདི་ནས་རྒྱབ་སྐྱོར་གང་མང་མང་གནང་རོགས། ཆེད་སྒྲིག་འདི་ཉོས་སོང་ན་ང་ཚོའི་གི་火锅店དེ་ང་ཚོའི་གུ་རའི་ཟུར་དེ། འདི་རྒྱབ་སྐྱོར་གནང་མཁན་ཨོ་བྱུང་སོང་། ཨོ་བྱུང་ས། བྱན་བྱན་ང་ད་མདོ་རིང་གི་གཞས་བཅུ་ཙམ་ཞིག་གཏོང་བྱས། ཀོ་ཙེ་ཞུ། བྱས་ན་ང་ཚོ་ཨ་ལས་སྔོན་ལ་我们的村庄ཟེར་མཁན་དེ་མ་ཅིག་གསན་རོགས་གནང་། འདི་གསན་ཚར་བྱས། ང་ཚོ་直播ནང་དུ་དེ། 直播ནང་དེ་ཡག་པོ་ཅིག་ཞུ་ཡ་ཡིན། ང་ཚོ་མི་ཁྲི་གཅིག་ཙམ་ཞིག་འདུག་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསུམ་པའི་ནང་གི་གླུ་གཞས་གཅིག་ང་ཚོའི་ལུང་པ་ཟེར་མཁན་དེ་མ་ཅིག་གསན་ཤོག་ཨ། ཧང་སང་ཡ་སྙན་པོ་ཡོད་ད་གཞས་དེ། དམངས་གཞས་ཀྱི་གཏོང་སྟངས་བྱས། བསྟན་པ་རྒྱལ་མཚན་ལགས་ཀྱིས་སྐྱོར་གསོ་བྱས་ཀྱོག་རེད། ད་དེ་ཚོ་ག་འདྲས་ཞིག་འདུག་ག་ཅིག་ལྟོས་ཨ། བསྟན་པ་རྒྱལ་མཚན་ལགས་ང་ཚོའི་དངོས་གནས་དྲང་གནས་ཁོ་རེད། ལིའུ་ཤིང་དང་གཅིག་དང་ཞེ་པོ་ཅིག་གིས་ཧ་གོ་མ་རེད། ང་གཉིས་གྲོང་གསེབ་ནང་ནས་ཡོང་ཀྱོག་རེད། བད་སོ་སོས་ཤེས་ཡ་དེ་ག་ལྷག་བསམ་རྣམ་དག་སྐོར་སྦྱང་། ང་ཚོའི་དངོས་གནས་དྲང་གནས་ཁོ་རེ་ནི་སྔོན་མ་གི་བོད་ཀྱི་གཞས་གཏོང་སྟངས་དེ་ཡ་རྒྱུགས་སུ་ལེགས་སུ་བྱས་བྱས་པས་འོ་དེ་འདྲས་ག་ཡ། དེ་ང་ཚོའི་སྔོན་མ་གི་གཏོང་བཟོ་ཅིག་མེད་པས་འོ་དེ་གཙོ་བོ་ཅིག་མ་ལབ་བྱས་དེ། ད་ང་ཚོའི་དེ་ཚོའི་ལས་ཀ་ད་ག་རང་བྱེད་མཁན་ངོས་ནས་ཆ་བཞག་ན་འོ་དེ་འགན་འཁྲི་མེད་འགྲོ་བསམ་བྱས་བྱས་ཙང་། དེ་འདྲས་ལིའུ་ཤིང་ག་ཡ་ཞེ་པོ་ཅིག་མཆོང་རྒྱག་རྒྱག་ག་འགྲོ་མེད། ལིའུ་ཤིང་ཡོང་ཡ་མེད་པས་མང་ཚོགས་དགའ་པོ་བྱེད་མཁན་དེ་མེད་ཤར། དེ་པ་ཟིན་ནས་བྱ་ཁ་ལུ་ཅན་ལེ་བ་དེ་ཡང་མེད། བྱས་ཙང་ང་ཚོ་འདི་ག་འདྲས་ཟེར་བ་རེད། ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསུམ་པ་འདི་རྦད་དེ་ང་ཚོའི་གི་བོད་གཞས་རང་སྔོན་མ་གཏོང་སྲོལ་ཅིག་མེད་པས་འོ་དེ་གཙོ་བོ་ཅིག་བཞག་བཞག་ཡོད། གཞས་གང་གའི་གཏོང་སྟངས་འདི་ཨ་ལས་ང་ཚོའི་ལུང་པ་ཟེར་མཁན་དེ་ཅིག་གསན་ན་འགྲིག་པ་འདུག་གས། གསུང་སྐྱོན་ཤོག་ཨོ་ཡ་ཅོ། ཆ་མཉམ་དུ་སྡོད་པའི་ད་ནི་ཁྱོད་མ་རེད་ལ། ང་ཚོ་མཉམ་དུ་ཡིན་ད། ཐུགས་རྗེ་གནང་། གཞས་སྙན་པོ་འདུག་ན། ཐུགས་རྗེ་ཆེ། ག་འདྲས་འདུག་ན་ལ། ང་ཚོའི་ལུང་པ་ཟེར་ཡ་དེ་ག་འདྲས་འདུག་ན། ད་དེ་ནས་མ་ཡ་ག་འདྲས་ཟེར་བ་རེད། གཅིག་གཉིས་ཟེར་རྒྱུ་མེད་ད་ལ། ད་རེས་ཆེད་སྒྲིག་དེ་ན་བྱས་ཙང་ང་ཚོ་现场ཕེབས་སྐྱོར་གྲོགས་པོ་རྒྱ་ཆེ་གས་དེ་མུ་འབྲེལ་མདུན་དེ་ཡ་ཚོང་ས་ཡོད། རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། དོ་དགོང་ཐུགས་རྗེ་གནང་། དེ་ནས་ང་ཚོ་ཐུགས་རྗེ་གནང་། བགྲེས་པོ་ནང་གྲོགས་པོ་རྒྱ་ཆེ། ང་ཚོ་ཐད་ཀར་སེར་པོའི་ནང་དེ་ཡ། ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསར་པ་དེ་ང་ཚོ་ཞའོ་ཧུང་ཁྲང་ནང་དེ་བསྐོར་བཞག་ཡོད། བྱས་ཙང་ལྷན་རྒྱས་ཀྱིས་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ང་ཚོའི་གི་བདེ་སྐྱིད་སྒྲོལ་དཀར་ལགས་དང་རྡོ་རྗེ་རྒྱལ་པོ་ལགས། ཁོ་གཉིས་དེ་འདྲས་ཟིན། ཁ་སང་ནས་ཁོ་རང་གཉིས་ཀྱི་དྲན་པའི་དེ་发布会ཚོགས་གཞིས་ཀ་རྩེ་ཡར་ཕེབས་འདུག་དོ་དགོང་ང་ཚོའི་དེ་རོགས་པ་ཡོང་རེད། ག་འདྲས་ཟེར་བ་རེད། ང་ཚོའི་བསྟན་པ་རྒྱལ་མཚན་ཆེད་སྒྲིག་གསུམ་པ་ཡ་རྒྱབ་སྐྱོར་གནང་ག་ཕེབས་པ་ཁོ་རང་གཉིས་ཐུགས་རྗེ་གནང་ཞུ་གི་ཡིན། ཁོ་རང་ཚོ་ཡ་ང་ཚོ་བགྲེས་པོ་ནང་གྲོགས་པོ་ཡིན་ནའི་འདྲ། 现场གྲོགས་པོ་ཡིན་ནའི་འདྲ། གང་གས་རྒྱུས་མངའ་ཡོད་རེད། ག་འདྲས་ཟེར་བ་རེད། ཁོ་གཉིས་ཡིན་སོང་ན་རྒྱ་སྐད་ནས་བྱས་ན་情侣རེད་བ། དེ་ནས་ནམ་རྒྱུན་ང་ཚོ་དྲ་ལམ་ཐོག་ལས་གང་གས་རྒྱུས་མངའ་ཡོད་རེད། ཁོ་རང་གཉིས་ཡིན་སོང་ན་མང་ཚོགས་ཚོས་ཀྱི་ཁོ་གཉིས་ཀྱི་ནམ་རྒྱུན་གྱི་ག་འདྲས་ཟེར་བ་རེད། དེ་ཡ་འཚོ་བ་ག་འདྲས་ཟེར་བ་རེད། དེ་འདྲས་ཡ་ཧ་ཅང་མཉེས་པོ་གནང་འདུག་དེ་ནས་ཁོ་རང་གཉིས་ཡ་གི་གཉིས་ཀ་ལོ་ནམ་རྒྱུན་ནས་གཞས་བཏང་མཁན་རེད། 歌手། ང་ཚོ་སྔོན་མ་གི་རོགས་པ་བྱས། དེ་ནས་དོ་དགོང་ཆེད་མངགས་དེ་རོགས་པ་ཕེབས་རེད། ང་ཚོ་རྡོ་རྗེ་རྒྱལ་པོ་དང་བདེ་སྐྱིད་སྒྲོལ་དཀར་ལགས་གསུང་ཞིག་སྐྱོན་བྱས་མ་གདན་འདྲེན་གནང་ཤོག་ཨ་ཡ་ཇོ། ཁྱེད་རང་ཚོས་ཉན་མྱོང་ཡོད་རེད། ཁོ་གཉིས་མཉམ་པོ་བཏང་རྒྱུ་གཞས་ཅིག་མེད་པས། 告诉我རེད་པ། རེད་པས། 我རེད་པས། 你རེད་པས། 告诉你呀། 告诉他། ཙམ་ཙེ། འོ་ཡ་ཇོ་མ་ཕེབས་ཤོག་ཨི་ཁ་ཅེ་སི། ཨི་ཡ། ཀུང་སི་经理经理ཆེན་མོ་འདི་འདྲ་ཕེབས་རྒྱུ་ཚོ་ཕེབས་ཁ་ཅེ་སི། དགའ་བསུ་གནང་ཤོག་ཨ་ཡ་ཐུགས་རྗེ་ཆེ། སྡིངས་ཆ་ཁོ་རང་གཉིས་རྩིས་སྤྲད་ཡིན་ད། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་ལྷན་རྒྱས་སྙན་ལམ་དུ་ང་ལ་བཤད་རོགས་ཞེས་པ་དེ་ཕུལ་གི་ཡིན། ང་རང་ཚོ་དགའ་བསུ་ཞིག་སྟེར་ཕོད་རོགས་གནང་། ཐུགས་རྗེ་ཆེ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། གླུ་གཞས་ཁྱེད་གཉིས་ནང་མཉམ་དུ་བཏང་ཕེབས་ཤོག་ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་རང་ཚོ་ཕྱག་དེ་གི་གཡུག་ཚུགས་ཤིག་གནང་ཤོག་ཁོ་རང་ཚོ་ཐུགས་རྗེ་ཆེ། ད་ལྷན་རྒྱས་ཁྱེད་ལ་ཡོད་ཀྱི་རེད། ཐུགས་རྗེ་ཆེ་ལ། ཐུགས་རྗེ་ཆེ། ཐུགས་རྗེ་གནང་། སྐད་ཆ་སྙན་པོ་ཅིག་བཤད་པ། དེ་འདྲའི་དཀའ་ལས་ཁག་པ་ལ། སྐད་དུ་ཡིན་ནའི་ལས་དུས་ཚོད་མི་འདུག་རེད། ང་ཁྱེད་རྐྱང་དུ་ལུས་སོང་། ཉིན་ཟླ་མ་ཤེས་མ་རེད་དེ། སེམས་ནང་ཡོད་པ་ཚང་མ་སྐྱོ་འདུག་ང་ཡིས་ཁྱེད་རང་མ་ཁྱེར་སོང་འདོད་མེད། ན་ཟུག་ཚང་མ་ང་རེ་ཉར་ཏེ། གང་ལྟར་དོན་དག་ག་རེ་ནས་ང་ལ་བཤད་རོགས་གནང་། ང་ནི་རང་གི་མི་དེ་ཡིན། སྦས་གསང་མ་བྱེད་པ། ང་ལ་ནི་བཤད་རོགས་གནང་། གལ་སྲིད་ང་ཡི་སེམས་པའི་ན་ཟུག་རང་ལ་བཤད་པ་ན། རང་ལ་ན་ཟུག་ཆགས་ལ་རེ་བསམ། དེ་ཡི་རྐྱེན་པས་ན་ཟུག་ཚང་མ་ང་རེ་ཉར། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ང་རང་ཚོ་དགའ་བསུ་ཁྱུག་ཙམ་ཏོག་ཙམ་གནང་རོགས་གནང་། ཐུགས་རྗེ་ཆེ། ལྷན་རྒྱས་ཁྱག་ཡོད་ཀྱི་རེད། ཐུགས་རྗེ་གནང་ལ། ཐུགས་རྗེ་ཆེ། ཨ་ནི་ཐད་གཏོང་ནང་བཞུགས་པའི་མཛད་གཙོ་ལྷན་རྒྱས་ཀྱིས་དེ་ནས་མ་ང་རང་ཚོ་ཨང་ཀི་6་དེ་གང་མང་མང་རྒྱོབ་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། གཞས་ཁྱེད་ཚོའི་ནང་མཉམ་དུ་ད་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དོ་དགོང་ཡིན་ན་དེ་གའི་ཡ་ང་རང་ཚོ་གྲོགས་པོ་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསུམ་པོ་དེ་མཚན་ཚོགས་དེ་ཡ་ཚང་མ་ལོ་ད་གླུ་གཞས་ཕུལ་རྒྱུ་བྱུང་བ་སེམས་གཏིང་ནས་དགའ་པོ་བྱུང་ལ། ཚང་མ་ལོ་གིས་ང་རང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་དེ་ཡ་རྒྱབ་སྐྱོར་གང་མང་གནང་རྒྱུའི་རེ་བ་རྩེ་གཅིག་ཏུ་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ཁོ་ན་ཚོ། ཨ་ནི་ད་དེ་རིང་ང་རང་ཚོ་ཕ་ཡུལ་གཅིག་པའི་སྤུན་ཟླ་ལྷན་རྒྱས་ཧ་ཅང་ཡིན་ན་མང་པོ་ཞེ་ཅིག་ཕེབས་གནང་ཤག་ཨ་ནི་ད་ག་ནང་ལྟར་གྱི་ང་རང་ཚོ་ཅོ་བསྟན་པ་རྒྱལ་མཚན་གྱི་ཆེད་སྒྲིག་གསུམ་པ་དེ་ཨ་ནི་གཟབ་རྒྱས་ངང་ནས་ལེགས་གྲུབ་ཡོང་སྨོན་འདུན་དང་། ད་ག་ནང་ལྟར་གྱི་ང་རང་ཚོ་ཕ་ཡུལ་གཅིག་པའི་སྤུན་ཟླ་ལྷན་རྒྱས་ཀྱིས་ཨ་ནི་ཁོ་རང་གི་ཆེད་སྒྲིག་དེ་ཡིན་སོང་ན་རྒྱབ་སྐྱོར་དང་ཐུགས་ཁུར་གང་མང་གནང་རྒྱུའི་རེ་བ་ཞུ་གི་ཡིན། ཨ་ནི་ཁོ་རང་གི་ཆེད་སྒྲིག་དུ་བ་ཅིག་ཡོད་རེད་བ། ཚོང་གཉེར་བྱེད་མཁན་ཕ་གིར་འདུག་ཨ་ནི་ཁྱེད་རང་ཚོ་འདུག་བྱས་སྐོར་ར་རྒྱབ་བྱས་ཕ་གིར་གཟིགས་ག་ཕེབས་གནང་དང་། ཁོ་རང་ཚོ་ཨ་ནི་ད་ག་ནང་ལྟར་གྱི་ཕ་ཡུལ་གཅིག་པའི་སྤུན་ཟླ་ལྷན་རྒྱས་ཀྱིས་གང་ལྟར་ཁོ་རང་གི་གླུ་གཞས་དང་ཨ་ནི་ཆེད་སྒྲིག་དེ་རྒྱབ་སྐྱོར་གང་མང་གི་གནང་རྒྱུའི་རེ་བ་རྩེ་གཅིག་ཏུ་ཞུ་གི་ཡིན། ཨ་ནི་བཀྲ་ཤིས་རྟེན་འབྲེལ་ཞུ་གི་ཡིན། ཐུགས་རྗེ་གནང་ལ། ཐུགས་རྗེ་ཆེ། ཚང་མ་ལ། ཐུགས་རྗེ་ཆེ། ཡ་ཆུ་ཡ་ཆུ། ཨ་ལེ། ཁོ་གཉིས་སྦུག་དེ་སྨུག་ཐུག་ན་དེ་ལེགས་སུ་ཕོག་ཤོག་རོ། ཁྱབ་ཡོད། ཐུགས་རྗེ་ཐུགས་རྗེ། ང་ཚོ་དྲིལ་བུ་ནང་གི་གྲོགས་པོ་རྒྱ་ཆེ་གིས་ང་ཚོ་དེ་ཐད་ཀ་སེར་པོའི་ནང་དེ་ཡང་ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསུམ་པ་དེ་ཨོ་དེ་བླུགས་བཞག་ཡོད། གཡུ་གཞུང་ལྷ་ས། ཨོ་དེ་ཡང་རྒྱབ་སྐྱོར་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ད་བསྟན་པ་རྒྱལ་མཚན་ལགས་ཀྱིས་དེ་ནས་མར་བཏང་གནང་ཡས་ཀྱི་གཞས་གསར་པ་དེ་ཚོ་ཡིན་ནའི་འདྲ། ད་དུང་བཏང་རྒྱུ་ད་དུང་རིང་གི་དེ་ཚོ་ཞིག་བསྡད་ཡོད་རེད། ཅོག་སོང་ཚོ་ཞིག་བྱས་ཙང་ང་ཚོ་དེ་ནས་མར་ཡ་གཞས་སྙན་པོ་གཅིག་ལས་གཅིག་སྙན་པ་རྐྱང་ཡིན། དོ་དགོང་ང་ཚོ་འདི་འདྲས་བྱས་སོང་། ང་ཚོའི་གི་དྲིལ་བུ་བྱེད་སའི་གི་ས་ཆ་ཡིན་ནའི་ལས་ཀྱི་འདི་འདྲས་འཇུག་ལྡན་གྱི་གཡོན་ཙི་ན་རེད་པ། བྱས་ཙང་ང་ཚོ་ཕྱི་ཤུལ་འདི་འདྲས་བསྡད་མི་འདུག་བྱས་ཙང་ང་ཚོ་སང་དགོང་ནས་བྱས་བྱས་ཆུ་ཚོད་7པ་ནས་བྱས་དྲིལ་བུ་བྱེད་མཁན་ཡིན་ལ། ང་ཚོའི་ཝང་དེ་སང་ཉིན་གསར་པ་ཅིག་བཟོས་ཡོང་གི་ཡིན། སང་དགོང་ག་མ་བྱས་བྱས་བ་དྲིལ་བུ་ནང་ཡ། དོ་དགོང་དྲིལ་བུ་ནང་ཡ་ཞེ་པོ་ཅིག་ག་གི་ཟིག་གི། བྱས་ཙང་ང་ཚོ་དེ་ཐད་ཀ་སེར་པོའི་ནང་དེ་ཨ་ལེ་སྔོན་ལ་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་དེ་ཡ་རྒྱབ་སྐྱོར་གཅིག་གནང་རོགས་གནང་། ང་ཚོ་དྲིལ་བུ་ནང་བཞུགས་རྒྱུ་གྲོགས་པོ་རྒྱ་ཆེ་གི། ཐུགས་རྗེ་ཆེ། ང་ཚོའི་ཆེད་སྒྲིག་འདི་འདི་འདྲས་རེད་ཤག་མང་པོ་ཅིག་གིས་འདི་སི་ཌི་རེད་བསམ་གྱི་འདུག་ང་ཚོའི་འདི་འདི་རེད། ཡུ་བན་རེད། བྱས་ཙང་ཁྱེད་རང་ཚོ་ནམ་རྒྱུན་མོ་ཊའི་ནང་ཡིན་ནའི་འདྲ། ད་བ་ག་པ་ལས་ལས་ཡིན་ཡོང་གོ། བྱས་ཙང་ཁྱེད་རང་ཚོ་ཐུགས་བློ་བདེ་པོ་བྱས་ཉོན་ད་ག་ཡིན། ང་ཚོ་ག་འདྲས་ཟེར་བ་རེད། ད་བ་འཕྲོ་བརླག་ཕྱིན་རྒྱུ་ཡིན་ནའི་འདྲ། གཞས་སྙན་པོ་ངས་བཤད་པ་ནང་བཞིན་སྙན་པོ་མི་འདུག་ན་ང་ཚོ་གང་ག་ལོག་ཕྱིའི་ཐན་འུ་ལི་ཡོ་ཐུག་གོ་ཟེར་མཁན་དེ་རེད། བྱས་ཙང་ཁྱེད་རང་ཚོ་ཐུགས་བློ་བདེ་པོ་བྱས་ཉོན་ད་ག་ཡིན། ཐད་ཀ་སེར་པོའི་ནང་དེ་ནས། བྱས་ཙང་ཨ་ལེ་ང་ཚོ་སྔོན་ལ་དྲིལ་བུ་ནང་བཞུགས་རྒྱུ་གྲོགས་པོ་རྒྱ་ཆེ་གིས་ནམ་རྒྱུན་ནས་བསྟན་པ་རྒྱལ་མཚན་ལགས་ཀྱི་གཞས་གསན་དགའ་པོ། ད་དུང་ད་རིང་ཆེད་སྒྲིག་གསར་པའི་ནང་གི་གཞས་དེ་ཚོ་ཁྱེད་རང་ཚོས་ཟླ་བའི་ནང་དུ་བ་མི་མང་པོ་བསྐུར་འདུག་དེ་ཚོ་གང་ག་ལོག་གསན་ཡོད་ཀྱི་རེད། དེ་ཚོ་སྙན་པོ་འདུག་བསམ་ས་འདུག་ན་གཞས་དེ་ཚོ་གང་ག་ལོག་ཁྱེར་ཏེ་དེ་ན་ཡོད། བྱས་ཙང་ཐད་ཀ་སེར་པོའི་ནང་དེ་ནས་ཉོ་རོགས་གནང་། ཐུགས་རྗེ་ཆེ། རྒྱབ་སྐྱོར་གང་མང་མང་ཞིག་གནང་ཤོག་ང་ཚོ་སྐར་མ་1གི་དུས་ཚོད་བེད་སྤྱད་བྱས། དེ་ནས་མ་ཡ་གཞས་ང་ཚོ་ད་དུང་རིང་གི་ཡོད་ཡིན་ད། ཡ་ང་ཚོ་སྐར་མ་1བེད་སྤྱད་བྱས་ཐད་ཀ་སེར་པོའི་ནང་དེ་ཡ་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཆེད་སྒྲིག་གསར་པ་དེ་ཡ་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། དེ་ནས་ང་ཚོ་ག་འདྲས་ཟེར་བ་རེད། ང་ཚོའི་གི་ཁྱེར་ཏེ་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་གསུམ་པ་དེ། ང་ཚོ་བསྟན་པ་རྒྱལ་མཚན་ལགས་ཁོ་རང་རང་གི་ལག་པ་མ་པ་མི་གཞན་པ་གི་ལག་པ་འཚོང་ཡ་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་ནམ་རྒྱུན་ཟ་ཁང་ནང་ཡིན་ནའི་འདྲ། ལམ་ཁ་ཟུར་དེ་པ་ཆེད་སྒྲིག་གསར་པ་དེ་ཡོད་ཟེར་མཁན་དེ་འདྲ་འདུག་ན་ཁྱེད་རང་ཚོ་ཡིད་ཆེས་མ་བྱེད་ཨ། ཨ་ལེ་བརྙན་དང་པོ་དེ་ག་རེ་ཟེར་ན། མི་མང་པོ་ཅིག་གིས་ཁ་པར་བརྒྱབ་བྱས་རྫུན་མ་རེད་ཟེར་གྱི་འདུག་ཨ། བྱས་ཙང་ཁོ་རང་ཚོས་རྫུན་མ་བཙོང་གི་ཡོད་རེད། ང་ཚོ་རྫུན་མ་བཙོང་གི་མེད་ད་ལ། དེ་འདྲའི་ང་ཚོའི་གི་ཡིད་ཆེས་དེ་འདྲའི་མེད་སྐྱོ་ཆགས་ཀྱི་འདུག་ཨ། བྱས་ཙང་ང་ཚོའི་གི་ལག་པ་ནས་བསྟན་པ་རྒྱལ་མཚན་རང་ནས་ཉོས་ན་མ་པ་མི་གཞན་པ་ལག་པ་ནས་ཉོ་ས་ཡོད་མ་རེད། འོ་དེ་འདྲས་ཟེར་རེད་ཤག་ཐུགས་རྗེ་ཆེ། ང་ཚོ་ཐད་ཀ་སེར་པོའི་ནང་དེ་རྒྱབ་སྐྱོར་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། དོ་དགོང་ཉོས་སོང་ན་ཅ་ལག་སང་ཉིན་ལྷ་ས་ནས་བསྐུར་གི་རེད། བསྐུར་ས་ཡིན་སོང་ན་ང་ཚོ་ཡའོ་ཀྲང་ཡ་བསྐུར་ཡོང་གི་རེད། བྱས་ཙང་ཁྱེད་རང་ཚོ་ཐུགས་བདེ་པོ་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ་ཡ་ཡིན། གནམ་གཤིས་གྲང་ང་ཞིག་འདུག་ཤིན་དངོས་གནས་བྱས་ན་ཁོ་ན་གཉིས་དེ་རིང་མར་ལོག་དེ་ངས་ཡིན་ས། དོ་དགོང་དེ་རོགས་པ་ཕེབས་རོགས། ཐུགས་རྗེ་གནང་ཞུ་གིན་ད། མཇུག་མ་ནས་ཁྱེད་རང་གཉིས་ལས་རོགས་དགོས་འདུག་ཡག་པོར་བྱས་མི་ཡོང་། ཨོ་ཡ་ཚོ་ཐུགས་རྗེ་ཆེ། ང་ཚོ་ག་འདྲས་ཟེར་དགོས་རེད། གཤམ་ལ་ང་ཚོའི་གི་འདི་ཡར་ཕེབས་ཤིག་ ཁོ་རང་ང་ཚོའི་དེ་གཞིས་ཀ་རྩེ་དུ་བ་ཡ་ཡང་གླུ་གཞས་ལ་ཧ་ཅང་དགའ་པོ་ཡོད་ཀྱོག་གི་ང་ཚོའི་གི་ན་གཞོན་གྱི་གཞས་པ་ཅིག་ཡིན། ང་ཚོའི་གི་དེ་བསྟན་པ་རྒྱལ་མཚན་ལགས་ཀྱི་དགེ་ཕྲུག་མིང་ལ་བཀྲ་ཚེ་ཟེར་བ་རེད། ཚེ་བཀྲ། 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 དེ་འདྲ་རེད། ད་ག་འདྲ་ཟེར་བ་རེད། བསྟན་པ་རྒྱལ་མཚན་ལགས་དགེ་ཕྲུག་བྱས་ཡང་ང་འདི་གཙོ་བོ་དེ་བསྟན་པ་རྒྱལ་མཚན་ལགས་ཀྱི་གཞས་གཏོང་ཡས་ལ་དགའ་པོ་བྱས། འདི་ནས་ནམ་རྒྱུན་ནས་འདུག་སུ་འདི་བྱས་ཙང་老师老师ཡང་ང་ཚོ་འདི་འདྲས་ཡོད་མ་རེད། ད་拜师བྱས་ཅིག་ཅིག་རྫིག་པོའི་གནས་ཚུལ་འདི་འདྲས། ད་ནམ་རྒྱུན་老师བྱས་ནས་ལས་ཀའི་ད་སོ་སོའི་ལས་ཀའི་རྐྱེན་པས་ཡང་འདི་འདྲས་རེ་རེ་བྱས་བསླབ་ཡས་ད་འདི་འདྲས་ད་དུས་ཚོད་གང་ཡོད་མ་རེད། ད་ཡིན་ནའི་ལས་ཀའི་ད་མིང་ངོས་ནས་བྱས་ན་བསྟན་པ་རྒྱལ་མཚན་ལགས་ཀྱི་དགེ་ཕྲུག་ཡིན་ཟེར་བ་རེད། ད་ངས་ད་རེས་ནམ་རྒྱུན་སོ་སོའི་རྒན་ལགས་སྐད་ཤོད་ཡས་དགའ་པོ་ཡོད་མ་རེད་པ། ངས་རྒན་ལགས་ཚབ་བྱས་སྐད་གཉིས་བཤད་གི། ངེད་གཉིས་ཕྲུ་གུ་ཟེར་རེད། ག་འདྲས་ཟེར་བ་རེད། བསྟན་པ་རྒྱལ་མཚན་ལགས་སོ་སོའི་རྒན་ལགས་ཡིན་ཟེར་བ་རེད་པ། བྱས་ཙང་བསྟན་པ་རྒྱལ་མཚན་ལགས་སོ་སོའི་གི་མིག་དཔེ་ལྟ་སའི་མི་ཅིག་ཆགས་པ་རེད་པ། བསྟན་པ་རྒྱལ་མཚན་ལགས་ལ་དགེ་རྒན་ཡོད་མ་རེད། རེད་པ། གང་ག་ལོ་སོ་སོའི་གི་འབད་བརྩོན་བྱས་བྱས་ཡོང་གི་ཡོད་རེད་པ། བྱས་ཙང་གཞས་ཟེར་མཁན་དེ་དགའ་པོ་ཡོད་ན། བརྙན་དང་པོ་དེ་ག་རེ་བྱས་པ་རེད། མིག་དཔེ་ཡ། སྲུང་སྐྱོབ་བྱེད་དགོས་རེད། རེད་མ་རེད། མིག་དཔེ་སྲུང་སྐྱོབ་བྱེད་དགོས་བྱུང་ན་ཐ་མག་འཐེན་ཡ་ཡོད་མ་རེད། ཆང་རག་འཐུང་ཡ་ཡོད་མ་རེད། རེད་མ་རེད། འདི་ནས་ཨར་ཇི་ཨེམ་ཅོག་གོན་གོན་བསྡད་བྱས་གཞས་སྦྱང་དགོས་རེད། རེད་མ་རེད། མིས་གཞས་ག་འདྲས་བཏང་གི་འདུག་གས། བཏང་ཅི་དང་གཏོང་ཕྱོགས་དེ་ཚོ་དཔེ་ཉན་བྱས་སྦྱང་དགོས་རེད་མ་པ། བསྟན་པ་རྒྱལ་མཚན་ལགས་དཔེ་ཞིག་བྱེད་ཁ་བྱས་བྱས་ནས་གི་སོ་སོའི་འདི་ཕན་སྐོར་ཐོགས་ཡ་མེད་ཀྱང་དཔེ་ཅག་མིག་དཔེ་སོན་འདྲ་ཡིན་ན་ག་སི་ལབ་ག་བྱས་ནས་བཤད་ཡ་ཡོད་མ་རེད། རེད་མ་རེད། བྱས་ཙང་སོ་སོ་ཡ་འདི་གི་གི་ག་འདྲས་ཟེར་བ་རེད། ཆ་རྐྱེན་འདི་ཨོ་ཙི་ཡོད་ན། གཙོ་བོ་དེ་སོ་སོས་འབད་བརྩོན་བྱས་སྦྱང་ཡས་རེད། ལས་ཀ་དེ་དགའ་པོ་རེད་བ། དགའ་པོ་ཡོད་ན་ཁ་ནས་བཤད་ཙམ་མིན་པ་དཔེ་ལྷག་བསམ་རྣམ་དག་དགོས་རེད། དཀའ་ལས་རྒྱབ་བྱས་སྦྱངས་དང་དུས་ནམ་ཞིག་ལ་སོ་སོའི་རྒན་ལགས་ནང་བཞིན་གྱི་འབྲས་བུ་དེ་འདྲ་མ་ཐོབ་ནས་ཀྱི་སོ་སོ་སྡུག་པའི་ཕྱོགས་ལ་ལེགས་མ་རེད། ཨོང་གོ། བྱས་ཙང་ཤུགས་རྒྱབ་ཤོག་ཨ། མཇུག་མ་ནས། ཨོ་ཡ། ང་ཚོའི་གི་ཚེ་བཀྲ་ལགས་ཀྱི་ཁོ་རང་རྒན་ལགས་ཀྱི་འདི་གླུ་གཞས་ད་གིན་ངས་དེ་ན་མ་ཆོབ་ལ་ངས་ཅི་མེད་པས་དགའ་ཡུ་དགའ་ཡུ་ཟེར་མཁན་འདི་ཁྱེད་རང་ཚོ་མ་ཅིག་ཕུལ་གྱི་ཡིན་ས། བསྟན་པ་རྒྱལ་མཚན་ལགས་དགེ་ཕྲུག་ཡིན་བྱས་ནམ་རྒྱུན་རྒན་ལགས་གཞས་ཡག་ལོས་ཉན་འདུག་གས། ཁྱེད་ཚོ་ཅིག་ལྟོས་ཨ། དགའ་བསུ་ཞུས་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མུ་མཐུད་བྱས་ན་སྐུ་མགྲོན་ལྷན་རྒྱས་སྙན་ལམ་དུ་ཡིན་ན་རང་ཉིད་རྒན་ལགས་ཀྱི་གླུ་གཞས་དགའ་ཡོང་ཞུ་དེ་མ་ཕེབས་ཡིན། མ་ཟད་ན་ཚོང་ལོག་གི་སུ་ཡུལ་དངོས་ལ་བཞུགས་པའི་སྐུ་མགྲོན་ལྷན་རྒྱས་ཀྱིས་ན་རང་ཉིད་རྒན་ལགས་ཀྱི་ཆེད་སྒྲིག་འདི་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་ཡས་ཀྱི་རེ་བ་ཞུ་ཡས་ཡིན། མ་ཟད་ན་ཐད་གཏོང་ནང་ཡོད་པའི་གི་གྲོགས་པོ་ཁོ་ན་ཚོ་ལ་སྙིང་ནས་ཐུགས་རྗེ་གནང་ཞུ་ཡས་ཡིན། མུ་མཐུད་བྱས་ན་གླུ་གཞས་རྙིང་པ་དགའ་ཡོང་ཞུ་དེ་གསན་གཟིགས་གནང་ན། གླུ་གཞས་ཁྱེད་མི་ན་མཉམ་དུ་བཏང་རོགས་གནང་། ཐུགས་རྗེ་ཆེ། མ་ཟད་ཉོ་ཆུང་མ་ཞུ་བ་མཉམ་དུ་དགའ་བསུ་གནང་རོགས། ཐུགས་རྗེ་ཆེ། ཨོ་ཡ། ཐུགས་རྗེ་ཆེ། ཨོ་ཡ། ཐུགས་རྗེ་ཆེ། ཅིག་ང་སྐྱིད་དང་བྲལ་བ་མ་གཏོང་རོགས། ཡ་ལག་པ་གཡུག་སེ་གནང་རོགས། ཐུགས་རྗེ་ཆེ། ཡག་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལོ་ལོ་ཀྲུང་དབྱང་ཤོག་ཐུགས་རྗེ་ཆེ། སེམས་ཉི་མ་ཤར་བའི་ཡུལ་ཕྱོགས་ལ། གྲོང་ཆེན་པོས་ཁེངས་པའི་ས་ཕྱོགས་ན། ཡུལ་འདི་ལ་སྐྱིད་པ་ཀུན་སེལ་དགོས། ཡུལ་འདི་ལ་བརྩེ་བ་ཡོད་ས་མེད། སོ། དགའ་ཡོང་དགའ་ཡོང་དགའ་ཡོང་། སོ། དགའ་ཡོང་དགའ་ཡོང་དགའ་ཡོང་། ང་སྐྱེས་ས་གནས་ས་ལོ་ཁྲ་ཡིན། ང་འདི་ནས་བྲལ་བ་མ་གཏོང་རོགས། ང་འདི་ནས་བྲལ་བ་མ་གཏོང་རོགས། ཐུགས་རྗེ་ཆེ། གླུ་གཞས་སྙན་པོ་འདུག་བསམ་ན་གསུང་ཅིག་སྟོན་རོགས་གནང་ལ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དགའ་བསུ་གནང་ཤོག་ཨ། མཇུག་མ་ནས་ཁོང་ཚོས་རྒྱབ་སྐྱོར་ཞེ་པོ་བྱས་པ་གནང་ན་མེད། ཡ་ཅོ་ཐུགས་རྗེ་ཆེ། དོ་དགོང་ང་ཚོ་ཆུ་ཚོད་10་པ་ཟིན་ཚར་སོང་། ཡང་སྒུག་རེ་ནང་རེད་བ། ད་དྲུག་བི་དྲུག་ཞེ་པོ་བྱེད་ཡ་མི་འདུག་དོ་དགོང་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོ་གསང་སྒོ་དང་གནང་སྒོ་བསྡད་མཁན་ཡིན། དེ་ནས་ཕར་ལ་ང་ཚོའི་གི་དེ་གདན་ཞུ་གནང་མཁན་གྱི་གཞས་པ་དེ་ཚོ་ཡིན་ཟེར་ནས་ཁྱེད་རང་ཚོས་ཧ་ཅང་མཉེས་པོ་གནང་ཡ་གི་དེ་འདྲའི་སྐུ་ངལ་ཡོད། སང་ཉིན་ནས་ད་ང་ཚོའི་གི་སྒང་གོག་ལ་ལྟ་གི་ལྟ་གི་བྱེད་ད། གསང་སྒོ་དེ་བ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ག་འདྲ་ཟེར་བ་རེད་དེ། ཟུར་དེ་ཡང་ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་དེ་ཡང་རྒྱབ་སྐྱོར་གནང་ཡ་མ་བརྗེད་གནང་རོགས་གནང་། ཡ་ཅིག་ཨོང་གོ་ཆེད་སྒྲིག་གསར་པའི་ནང་ཡ་བས་གཞས་སྙན་པོ་ཞེ་པོ་ཡོད། ཐུགས་རྗེ་ཆེ། ང་ཚོ་ཤན་ཀྲང་གྲོགས་པོ་རྒྱ་ཆེ་གི་རྒྱབ་སྐྱོར་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཨོ་ཡ་ཅོ། ང་ཚོ་འབྲི་བོ་ནང་གི་གྲོགས་པོ་ཡེ་ཐད་ཀ་སེ་བོའི་ནང་དེ་ཡང་ཡོད། ཨོ་ཡ་ཅོ། ལྷན་རྒྱས་ཀྱིས། དེ་ང་ཚོའི་ཆེད་སྒྲིག་གསར་པ་ཉོ་ས་དེ་ཡང་ཡོད་དེ། ཐུགས་རྗེ་ཐུགས་རྗེ། ང་ཚོ་འབྲི་བོ་ནང་གྲོགས་པོ་རྒྱ་ཆེ། འདི། ཐད་ཀ་སེ་བོའི་ནང་དེ་ཡང་། ང་ཚོའི་བསྟན་པ་རྒྱལ་མཚན་ལགས་ཀྱི་ཆེད་སྒྲིག་དེ་ཡང་རྒྱབ་སྐྱོར་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ཆེད་སྒྲིག་གསུམ་པ་གཞས་གང་ག་ལོག་སྙན་པོ་ཞེ་པོ་འདུག་ཁོང་ཚོ། གཅིག་ལས་གཅིག་སྙན་པ་ཡོད། གླ་ཆ་དང་ཅི་ཡང་བཞག་མི་འདུག་དངོས་གནས་དྲང་གནས་ཟེར་ཡོད་ད། ད་རིང་ང་བཤད་སྐྱོར་ཙམ་མེད། རྐང་གཅིག་ཤན་ཀྲང་ཡང་གླ་ཆ་སྐོར་ཅི་ཡང་བཞག་མི་འདུག་དངོས་གནས་དྲང་གནས་སྐོར་ལྟོས་ད། སོ་སོས་ཁྱི་འགྲོ་གི་ད་འདུག་རྐུབ་བཀྱག་རྩ་ཁ་བརྒྱབ། ཡག་འདུག་ཨ་མི། 人品特别好的。ཁྱེད་གཉིས།